པ་གང་བྱེད་ཀྱི་ཡོད་རེད་བ། ད་འདི་གང་ཚེ་རེད་རྩོམ་པ་ཁྲིད་ཁྲིད་བཞག་དེ་ན། མེད་མེད་རེད་བ། ད་དེ་ནི་ཕ་ར་ཁམས་ཚན་བརྩིས་པ་ཡིན་ན་ཕ་ར་ཁམས་ཚན་གྱི་ཁང་པའི་རྒྱབ་ལོགས་པ། ད་འདོམ་གང་ཡོད་མ་རེད་བ། དེ་སེ་གོལ་ཁམས་ཚན་བརྩིས་བཞག་དེ་རེད་བ། དེ་ཡིན་ཙང་འདོམ་གང་གི་རྩིས་ཟིན་དེ་ཕན་མེད་ཡིན་པ་རེད། རྩིས་ཟིན་གྱི་མཚམས་ཀྱི་ནང་ལོགས་ཕན་མེད་ཡིན་པ་རེད། འོ་འདི་འདྲའི་ལ་བཏང་འོང་དུས་བྱས་ཙང་འདི་འདྲའི་ལ་སྤང་འབྲས་བཏང་ན་ནི་གོ་ཆོད་ཀྱི་ཡོད་ཟེར་བ། ཁ་ན་འབྲས་ཐུམ་ག་བ་ཕོག་གི་འདུག་ན་དེར་སྤང་འབྲས་བཏང་ཟེར་ཡོད་དེ་རེད་ཡོད། ད་དབུས་ནས་རྒྱང་གྲགས་ཀྱི་མཐའ། དབུས་ནས་རྒྱང་གྲགས་ཀྱི་མཐའ་ཕན་ཆད་ཉིད་ནི་ཐ་དད་པ་ཉིད་དོ་ཟེར་རེད། ད་དེ་ཚེ་སེམས་ལས་ཕྱོགས་ཐམས་ཅད་དུ་ཤིང་ལྗོན་པའི་ཡལ་ག་དང་ལོ་མ་ལ་སོགས་པ་འབྲེལ་བ་དང་། གྲོང་ཁྱེར་གྱི་སྟེང་གཡོགས་པ་ལ་སོགས་པ་འབྲེལ་བ་དང་། ཐག་པས་འབྲེལ་བ་ལ་སོགས་པས་ཁྱབ་པའི་གནས་སུའོ་ཟེར། དབུས་ནས་བརྩམས་ཏེ་ཕྱོགས་ཐམས་ཅད་དུ་རྒྱང་གྲགས་གཅིག་གི་ནང་ཚུད་ཉེ་འཁོར་ཡིན་ལ། དེ་ཕན་ཆད་མཚམས་ཐ་དད་པ་ཡིན་ནོ་ཟེར་ཏོ། ཕྱོགས་ཐམས་ཅད་དུ་ད་ཅི་ཟེར་ན་ཕྱོགས་ཐམས་ཅད་དུ་བའི་བདག་པོ་གཅིག་པའི་ཤིང་འདྲ་པོ་ཅིག་ཐམས་ཅད་ཁྱབ་བསྡད་པ་འདྲ། འོ་ཡང་སྟེང་དུ་དེ་ཚོ་གང་ག་བ་ཐག་པ་འདྲ་པོ་དེ་འདྲ་གིས་ཁྱབ་བསྡད་ཡོད་ན། ད་དེ་དཔག་ཚད་མང་པོ་ཅིག་ཁྱབ་བསྡད་ཡོད་ན་ད་ཉེ་འཁོར་ག་བ་བརྩི་དགོས་ཟེར་ན། དབུས་ནས་བརྩིས་པས་ནི་ག་ཚོད་ཡིན་ཟེར། རྒྱང་གྲགས། འོ་དབུས་ནས་བརྩིས་པས་ནི་རྒྱང་གྲགས་གཅིག་ཚུན་ཆད་ཡིན། ད་ད་ཅི་ཤིང་བདག་པོ་གཅིག་པ་དེ་ཡིན་ན་ལ་དཔག་ཚད་མང་པོ་ཁྱབ་བསྡད་ཡོད་ན་ལ་ཁོ་རྒྱང་གྲགས་གཅིག་ནང་ཚུད་མ་གཏོགས། དེ་ལས་འདས་སོང་ན། འབྲས་ཐུམ་ཕོག་གི་ཡོད་ཟེར་བ། འོ་དེ་ཅི་ད་འབྲེལ་བའི་སྤང་བ་རྣམ་པར་འབྱེད་པའོ། ད་དེ་འབྲས་ཐུམ་དེ་རྣམ་འབྱེད་ཀྱི་སྐབས་ནས་བཤད་པ་དེ་ཅི་ཨ་རེད། ད་འདི་མ་ཞུ་བའི་སྐབས་ནས་ཡོད་པ་དེ་ཚོ་འགྱུར་བ། ད་དེ་ཚོ་ཕལ་ཆེ་བ་ལ་རྣམ་འབྱེད་སྐབས་ནས་བཤད་པ་དང་ལུང་རྣམ་འབྱེད་སྐབས་ནས་བཤད་པ་དང་ཞུ་བའི་སྐབས་ནས་བཤད་པ་འོ་དེ་འདྲ་གཉིས་གཉིས་ཡོང་འདུག་ཕྲན་ཚེགས་སྐབས་ནས་ཡོང་བ་དེ་ཞེ་དྲག་མི་འདུག་དམ་དུམ་དུ་གྱུར་པ་ལ་བྱིན་གྱིས་བརླབས་པ། དམ་དུམ་དུ་གྱུར་པ་ལ་བྱིན་གྱིས་བརླབས་པ་མེད་པར་མི་འགྱུར་རོ། ད་དེ་རེད། ད་ཆོས་གོས་འབྲས་ཐུམ་དེ་བཤད་ཡོང་དུས་ད་དཔེར་ན་ང་ཚོ་རེད་རེད་ཏག་ཏག་རེད། ཆོས་གོས་ད་ཆོས་གོས་བྱིན་རླབས་ཅན་གྱི་དཔེར་ན་དུམ་བུ་དུམ་བུ་ཆགས་སོང་ན་ཡང་ཁོ་ལ་བྱིན་རླབས་མེད་པ་ཆགས་ཡོད་རེད་པས་ཟེར་ན། ཆགས་ཡོད་མ་རེད། བྱིན་རླབས་མེད་པ་འགྱུར་མ་རེད། ད་ཡིན་ན་ག་རེ་ཟེར་དགོས་རེད། ཡང་ང་ཚོ་ཆོས་གོས་དེ་དུམ་བུ་མང་པོ་ཐོན་སོང་ན་བྱིན་རླབས་དེ་ཆོས་གོས་དེ་གང་ག་ལ་ཡོད་རེད། ག་རེ་རེད། ཆོས་གོས་དེ་དུམ་བུ་དཔེར་ན་ཁྲུ་གང་ཙམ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 ་མང་པོ་ཅིག་ཆགས་སོང་ན་ཨ་ནི་དེ་ཚོ་གང་ག་ལ་ཆོས་གོས་བྱིན་རླབས་ཡོད་རེད་པས། ནམ་རྒྱུན་ཟེར་ན་གང་ལྟར་དུམ་བུ་ཆེ་ཡ་དེ་ལ་ཡོད་རེད། ཆུང་བ་དེ་དེ་ཚོ་ལ་ཡོད་མ་རེད་ཅེས་བཤད་ཀྱི་འདུག་ད་གང་ལྟར་དུམ་བུ་དུམ་བུ་ཐོན་སོང་ན་གང་ལྟར་གང་ག་རེ་རེ་ཙུ་ཙུ་ལ་བྱིན་རླབས་རེ་རེ་མེད་ན་ཡང་གང་ལྟར་དུམ་བུ་གཅིག་ལ་བྱིན་རླབས་ཡོད་དགོས་རེད། ད་གང་ལྟར་དུམ་བུ་གཅིག་གྱུར་སོང་ན་བྱིན་རླབས་མེད་པ་ཆགས་ཀྱི་མ་རེད་ཟེར་བ། ད་དུམ་བུ་གཅིག་ལ་བྱིན་རླབས་ཡོད་ཟེར་དགོས། ད་ཆེ་ཆུང་ཡོད་ན་དུམ་བུ་ཆེ་བ་དེ་ལ་ཡོད་ཟེར་དགོས་ཀྱི་ར། ཁོ་གོས་ཀྱི་བློ་སྐྱེ་ཆེ་ས་དེ་ལ། ཡིན་རྒྱུ་དེ་རེད། ད་དོགས་པ་དེ་རེད། ད་ག་ཚོད་ཆོས་གོས་རྣམས་དེ་འདྲ་དུམ་བུ་ཐོན་སོང་ན་ད་ཁོ་བྱིན་རླབས་འཇིག་འགྲོ་གི་མེད་འགྲོ་བསམ་དོན་དོགས་པ་ཡོང་རོགས། འོ་དེ་བྱིན་རླབས་མེད་པ་འགྱུར་གི་མ་རེད། དེ་ནི་སྤང་བ་ལ་མི་ཁྱབ་པ་མ་ཡིན་ནོ། ཡང་ཆོས་གོས་འབྲས་ཐུམ་ཕོག་ཚར་ནས་ནི་སོ་སོའི་སྤང་འབྲས་བཏང་ཞེས་བརྗོད་ཨ་རེད། འོ་སྤང་འབྲས་བཏང་ཞིང་གི་དེ་ལ་ཡང་ཆོས་གོས་བྱིན་རླབས་བརྒྱབ་ནས་མ་ཁྱབ་པ་རེད་ཟེར། དེ་མ་ཁྱབ་པ་མ་རེད། ཆགས་ཀྱི་རེད། དེ་ཆགས་ཆགས་ཡོད་རེད་བ། ད་ཁོ་སྤང་འབྲས་བཏང་ཚར་དེ་ནི་བཤགས་པ་བྱས་ནས་ཁོ་ལ་ཡང་བྱིན་རླབས་རྒྱག་དགོས་རེད་བ། ང་ཚོ་ནམ་ཆོས་གོས་བྱིན་རླབས་རྒྱག་དགོས་དུས་དེ་འདྲ་རྒྱག་དགོས་རེད་བ། སྤང་བ་ལ་མི་ཁྱབ་པ་མ་ཡིན་ནོ། དགེ་འདུན་གྱི་ཡང་ངོ་། དགེ་འདུན་གྱི་ལ་ཡང་ངོ་ཟེར་དེར་ད་དེ་གཅིག་པ་རེད་བ། དགེ་འདུན་གྱི་ཆོས་གོས་ཡར་ཞུས་ན་དེ་ལ་ཡང་བྱིན་རླབས་མ་ཆགས་པ་མ་རེད། བྱིན་རླབས་ཆགས་ཀྱི་རེད། དེ་ནི། དེ་ལས་འབྲལ་བར་འགྱུར་རོ་ཟེར་ཏེ། ཡང་དགེ་འདུན་གྱི་ཆོས་གོས་བྱིན་རླབས་ཅན་དེ་སོ་སོའི་བར་མཚམས་ད་དེ་འབྲལ་སོང་ན་ཡང་འབྲས་ཐུམ་སྐྱེ་གི་རེད། གཞན་པས། ཁ་ས་གཞན་གནས་པའི་གཞན་གྱི་གནས་མི་ཉམས་སོ་ཟེར་བ་ད་ཡིན་མི་འདྲ། དཔེར་ན། སོ་སོ་བསྡད་སའི་མཚམས་ནང་ལ་གཞན་དག་གི་ཕྱི་རོལ་པ་འདྲ་པོ་ལྟ་བ་ཐ་དད་པའི་དགེ་སློང་ཅིག་སོ་སོའི་དེ་ན་སླེབས་སོང་ན། སོ་སོའི་མཚམས་ཀྱི་ནང་ལོགས་སླེབས་སོང་ན། དེ་ཁ་ས་མཚམས་ཐ་དད་རེད་འགྲོ་གི་རེད་ཟེར་ན་དེ་རེད་གི་མ་རེད་ཟེར། རེད་བ། སོ་སོ་བསྡད་སའི་གནས་དེ་ལ་ཡང་ལྟ་བ་ཐ་དད་པ་འདྲ་པོ་དེ་འདྲ་གང་ཟག་དགེ་སློང་གཞན་དག་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨོ་ཁོ་སླེབས་པ་ཙམ་ཞིག་གིས་མཚམས་དེ་ཐ་དད་རེད་འགྲོ་གི་མ་རེད། མཚམས་གཅིག་རེད་ཟེར། དེ་འབྲས་ཐུམ་ཕོག་མེད་རེད། གཞན་གནས་པའི་གཞན་གྱི་གནས་མི་ཉམས་སོ་ཟེར། གང་ལྟར་ཁོའི་སོ་སོའི་གནས་དེ་ཉམས་འགྲོ་གི་མ་རེད་ཟེར་རོ་ད། ཆོས་གཞན་པ་དང་འདི་པ་དང་ནི་ལྟ་བ་ལས་ཞེས་བྱ་བས་མ་སྤངས་པ་མ་ཡིན་ནོ། ཆོས་གཞན་པ་དང་འདི་པ་དག་ནི་ཟེར་ད་འདི་རེད་ད། ཡི་གེ་དོན་སྤྱི་རྟགས་ལས་ནོར་དང་ཅི་ཞིག་ཟེར་གྱི་བ། འོ་དེའི་སྐབས་སུ་བསྟན་ཟིན་པ་ཡིན་ཟེར་བ་འདི། དོན་སྤྱི་ག་རེ་ཟ། ནོར་ལས་དད་པ་ཐ་དད་པ་མ་ཡིན་པ་དང་ལྟ་བ་ལས་དད་པ་ཐ་དད་མ་ཡིན་ཟེར་གྱི་ཅག་སོ། འོ་དེ་གི། དེ་གི་ད་གར་བསྟན་ཟེར་ད་ཅིག་གི་ཚོད་ལ། གང་ལྟར་ནོར་ཐ་དད་པ་མ་ཡིན་ན་ཨ་ནི་དེ་ཁོ་གཉིས་པོ་མཚམས་ཐ་དད་རིགས་མ་རེད། ལྟ་བ་ཐ་དད་པ་མ་ཡིན་ན་མཚམས་ཐ་དད་རིགས་མ་རེད་ཟེར། ད་ཁོ་གཉིས་ནོར་ཐ་དད་པ་ཡིན་ན་མཚམས་ཐ་དད་རིགས་རེད། ལྟ་བ་ཐ་དད་པ་ཡིན་ན་མཚམས་ཐ་དད་རིགས་རེད་ཟེར་བ། འོ་དེ་ནང་བཞིན་གྱི་ད་ད་ལྟ་འདི་ཆོས་འདི་པ་དང་རབ་བྱུང་གཉིས་ཀྱི་གནས་ཐ་དད་པ་ཡིན་ན། ཨ་ནི། གཅིག་ཆོས་འདི་པ་གི་གནས་དང་གཅིག་ནང་པའི་རབ་ཏུ་བྱུང་བའི་གནས་ཡིན་ན་ཨ་ནི་མཚམས་ཐ་དད་པ་རེད། འོ་དེ་ཁོ་གཉིས་པོ་གཉིས་ཀ་རབ་བྱུང་གི་གནས་གཅིག་པ་ཡིན་ན་ནི་ཨ་ནི་ཐ་དད་པ་མ་རེད། དེ་གོང་དུ་བསྟན་ཟིན་པ་ཡིན་ཟེར་ནས་དེ་ཟེར་འདུག་ཆོས་གཞན་པ་དང་འདི་པ་དག་ནི་ལྟ་བ་ལས་ཞེས་བྱ་བས་མ་འཕངས་པ་མ་ཡིན་ནོ། ད་ཅི་རྟགས་ལས་ལྟ་བ་ལས་ཐ་དད་ཟེར་དེ་སྐབས་སུ་བསྟན་ཚར་བ་རེད། མ་འཕངས་པ་མ་ཡིན། འཕངས་པ་ཡིན་ཟེར་བསྟན་པ་ཡིན་ཟེར་བ་རེད། ནི། ཐུན་མོང་བ། ཐུན་མོང་བ་དག་ནི་སྒོ་ཁང་ཡང་མ་ཡིན་ནོ་ཟེར། ཐུན་མོང་བ་དག་གི་སྒོ་ཁང་ཡང་མ་ཡིན་ནོ་ཟེར་ཏེ། ད་འདི་གི་གར་སྟེང་དུ། ལ་སོགས་པ་ཐུན་མོང་དུ་བསྟན་པ་དག་གི་སྒོ་ཁང་ཡང་མ་བསྡུས་པ་མིན་པས། མཚམས་ཐ་དད་པའི་གྲོང་དུ་ཆོས་གོས་བཞག་ནས་སྒོ་ཁང་དུ་རང་ཉིད་སྐྱ་རེངས་ཤར་ན་འབྲལ་བར་མི་འགྱུར་རོ། ད་འདི་ག་འདྲ་ཟེར་འདུག་གོ་ཡ། སྔར་སྒོ་ལ་སོགས་པ་ཐུན་མོང་དུ་བསྟན་པ་དག་གི་ཟེར་རེད། སྒོ་ཁང་ཡང་མ་བསྡུས་པ་མིན་པས། མཚམས་ཐ་དད་པའི་གྲོང་དུ་ཆོས་གོས་བཞག་ནས་སྒོ་ཁང་དུ་རང་ཉིད་སྐྱ་རེངས་ཤར་ན་འབྲལ་བར་མི་འགྱུར་རོ། མཚམས་ཐ་དད་པའི་གྲོང་དུ་ཆོས་གོས་བཞག་ནས་སྒོ་ཁང་དུ་རང་ཉིད་སྐྱ་རེངས་ཤར་ན་འབྲལ་བར་མི་འགྱུར་རོ། མཚམས་ཐ་དད་པའི་ས་རེད། གྲོང་དུ་ཆོས་གོས་བཞག་སྒོ་ཁང་དུ་རང་ཉིད་བསྡད་ཟེར་ད་དེ་དེ་ཟེར་མ་རེད། ད་ང་ཚོ་སྒོ་བྱས་ཙང་སོ་སོའི་སྒོ་ཁང་ན་བསྡད་ཀྱང་དེ་བྱུང་མར་གར་ཟེར་དེ་ཐུན་མོང་གི་ཐུན་མོང་རེད་ཟེར་གྱི་ཡིན་པ་རེད་སྒོ་ཁང་དེ། ཆོས་གོས་མཚམས་ཐ་དད་བཞག་རང་ཉིད་སྒོ་ཁང་ཟེར་འདི་ལྟ་བུ་ཨོ་དེ་ཟིག་པར་ཟིག་མ་འགྲོ། བྱས་ཙང་ད་དེ་འབྲས་བུ་ཕོག་མ་རེད། ད་ཕར་ཕྱོགས་ཀྱི་མཚམས་ཕར་ཕྱོགས་དང་། སོ་སོ་ཡིན་གྱི་སོ་སོའི་མཚམས་ནང་ལོགས་ཡོད་མ་རེད་བ། ད་སོ་མཚམས་གཉིས་ཀྱི་བར་རིལ་དུ་ཡོད་རེད་བ། བར་རིལ་ཡོད་ན་ཡང་མཚམས་གཅིག་པུ་དེ་ཆོས་གོས་མཚམས་གཞན་དག་མཚམས་བཞག་ཡོད་ན་འབྲས་བུ་ཕོག་མ་རེད། དེ་ཡིན་མ་འདྲ་འདི། དེ་ནི། ནོར་ལས་ཞེས་བྱ་བའི་ཕ་དང་བུ་དག་ཀྱང་མ་ཡིན་ནོ་ཟེར་ད། ཨ་རེ། ད་ཅི་ཡི་གེ་ཁྱིམ་པ་ནོར་ལས། ཁྱིམ་པ་ནོར་ལས་ཐ་དད་པ་མ་ཡིན་ན་ཕོག་མ་རེད་ཟེར་བ། འོ་དེ་གི་ཤུགས་ལ་ག་རེ་གོ་རེད་ཟེར་ན། ཕ་དང་བུ་དག་གི་རྒྱ་ཟེར་དུས། ཕ་བུ་གཉིས་པོ་དེ་ཟེར་ཡིན་པ་འདྲ། ཕ་བུ་གཉིས་པོ་དེ་ནོར་གཅིག་པ་ཡིན་ན་ད་ཕ་ཡི་གནས་སུ་ཆོས་གོས་ར་བཞག་བུ་ཡི་གནས་སུ་དགེ་སློང་བསྡད་ཡོད་ན་ཡང་འབྲས་བུ་ཕོག་མ་རེད། ཕ་བུ་གཉིས་པོ་དེ་ནོར་ཐ་དད་ཡིན་ན། ས་འདྲ་པོ་དང་ཁོ་ཚོ་རྩར་འགྲོ་མི་ཆོག་ཟེར་ནས་ད་ག་ནས་ཁོ་ཚོ་རྩར་བསོད་སྙོམས་དུ་འགྲོ་མི་ཆོག་ཟེར་ལྷུང་བཟེད་ཁ་སྦུབ་ཟེར་གྱི་ལས་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲ་ལས་བྱེད་ཀྱི་ཡོད་རེད་བ། ཨོ་ད་དེ་འདྲ་གི་ལས་བྱེད་སའི་གནས་དེ་ཟེར་གྱི་ཡོད་རེད་དེ། དེ་འདྲ་ཡོད་རེད། དེ་ནས་ཁྱིམ་པ་སྦྱིན་བདག་དེ་འདྲ་གི་དགེ་འདུན་ལ་ཁ་བཏང་དེ་འདྲ་ཡོང་རེད་བ། ཁ་བཏང་འོང་དུས་ད་ཨ་ལི་གནས་སྐབས་ཁོ་ཅུང་ཙག་དགེ་འདུན་ལ་ཡ་གཅིག་བཟོད་པ་འདྲ་ཁོ་ཚོ་རྩར་བསོད་སྙོམས་ལ་ཟེར་ད་འགྲོ་མི་ཆོག་ད་ཟེར་ནས་དགེ་འདུན་གྱི་ཁྲིམས་བཅད་ནས་གང་ལྟར་ལྷུང་བཟེད་ཁ་སྦུབ་ལས་ཟེར་ནས་བྱེད་ཀྱི་ཡོད་རེད་བ། རྒྱུ་ཚ་གི་ཡང་ཁྱོད་ཁོ་ཚོ་ཕེབས་རོགས་བྱེད་ཟེར་ས་ལྷུང་བཟེད་ཁ་སང་གི་ལས་ཟིན་ཅིག་བྱས་ཞུ་གི་རོགས། འོ་དེ་དེ་འདྲ་གི་གནས་དེ་ལ་ཟེར་གི་ར་རེད། འདི་སྤངས་པ་ཉིད་ཀྱང་། སྤངས་པ་ཉིད་ཀྱང་དེ་དང་འདྲའོ་ཟེར་ཏེ། ད་ག་རེ་རེད། ག་རེ་དང་འདྲ་ཟེར། འདི་གསུངས་འདུག་འདི། ནོར་ལས་དད་པ་ཐ་དད་པ་དང་ཐ་དད་པ་མིན་པའི་སྒོ་ནས་དེ་ཅིག་གི་ལྟར་དེ་བཤད་ཚར་བ། ནོར་ཐ་དད་པ་དང་ཐ་མི་དད་པའི་སྒོ་ནས་ཅིག་མཚམས་ཐ་དད་ཡིན་དང་མ་ཡིན་ཟེར་ཅིག་བཤད་ཚར་བ། ཨོ་དེ་གི་ད་དེ་གི་ཕ་དང་བུ་དག་གི་མཚམས་ཐ་དད་པ་ཐ་དད་པ་མིན་པ་ལྟར་ཟེར། མིན་པ་ལྟར་ལྷུང་བཟེད་ཁ་སྦུབ་ལ་སོགས་པའི་ཁྲིམས་སུ་བྱ་བའི་སྤངས་པ་ཉིད་ཀྱང་དེ་དང་འདྲ་བ། ད་དེ་ཡིན་ས་རེད། ཁ་ད། ལྷུང་བཟེད་ཁ་སྦུབ་ཀྱི་དེ་བྱེད་སྤང་ས་དེ་ད་ག་འདྲ་ཁོ་མཚམས་ཐ་དད་ཅིག་འདྲ་པོ་ཅིག་ལ་དེ་བྱེད་དགོས་ཟེར་བ། དེ་ཁྱིམ་པའི་གནས་དེ། ད་དེ་ནོར་ཐ་དད་པའི་མཚམས་དེ་ལ་ལྷུང་བཟེད་ཁ་སྦུབ་ཀྱི་ལས་བྱས་ན་ལས་ཆགས་ཀྱི་རེད། མཚམས་ཐ་དད་མ་ཡིན་གྱི་ནོར་གཅིག་པ་རང་ཡིན་ན་དེ་ལ་ལྷུང་བཟེད་ཁ་སྦུབ་ལས་བྱས་ན་ལས་ཆགས་ཀྱི་མ་རེད། མཚམས་ཐ་དད་པའི་ག་ད་ནོར་ཐ་དད་པའི། ནོར་ཐར་བསྡད་པའི་གི་ད་མཚམས་ཅིག་བཞག་ནས་དེའི་ནང་འགྲོ་མ་ཤོག་ཟེར་ནས་དེ་བཀག་བྱས་ན་ལས་ཆགས་རེད། ནོར་གཅིག་པ་གི་ཡིན་ན་ལས་ཆགས་མ་རེད། འོ་ད་དེ་ཡིན་མི་འདྲ། དེ་ཡིན་ཀྱང་ག་ནས་ནོར་གཅིག་པས། འོ་ཕ་ཡི་ནོར་གཅིག་པའི་ཕ་ཡི་གནས་ལ་བུ་ཡི་ནང་ལ་འགྲོ་མ་ཤོག་ཟེར་ནས་ལྷུང་བཟེད་ཁབ་ལས་བྱེད་མི་ཆོག་འདྲ་པོ་དང་། ཡང་བུ་ཡི་གནས་སུ་དེ་ནས་ཕ་ཡི་གི་ནི་ཡང་གྲོང་ལ་ནི་འགྲོ་མ་ཤོག་ཟེར་ནས་ལྷུང་བཟེད་ཁབ་ལས་བྱེད་ན་ཆགས་རེད་པས་ཟེར་ན་དེ་ཆགས། ད་ག་རེ་འདུག་སྤངས་པ་ཉིད་ཀྱང་ཟེར་ད་ཁ་ཚ་ཁ་ཚ་བྱས་ན་གོ་རྒྱུ་ཁག་པོ་འདུག་ཨ་ནི། དེ་འཕྲོས་དོན་རེད་བ། དེ་མི་དེ་དེ་ཡི་གེ་ང་ཚོ་ཁ་ས་མཚམས་ཐ་དད་དང་ཐ་དད་མ་ཡིན་སྐད་ཆ་བཤད་འོང་ར། བྱས་ཙང་ཆོས་གོས་འབྲལ་མཚམས་པོ་དེ་མཚམས་ཐ་དད་དང་ཐ་དད་མ་ཡིན་སྐད་ཆ་བཤད་འོང་དེ་ད་ད་ལྟའི་དེ་ལ་དེ་ལ་འཕྲོས་འོང་ར། དེ་ནི་ག་རེ་ཟེར་ད། ཉལ་པོ་བྱས་པ་བཤོམ་པ་ཉིད་ཀྱང་ངོ་ཟེར། ཉལ་པོ་བྱས་པ་བཤོམ་པ་ཉིད་ཟེར་ད། ཉལ་པོ་བྱས་པ་བཤོམ་པ་ཉིད་ཀྱང་ནོར་ཐ་དད་དང་ཐ་དད་མིན་པའི་སྒོ་ནས་ཐ་དད་དང་ཐ་དད་མིན་པ་བསྟན་ནོ། ཉལ་བཤོམ་ལྟུང་འབྲལ་བྱེད་ས་དེ་དེ་དགོས་མ་རེད་བ། དགེ་སློང་ཁོ་རང་བསྡད་ས་ལས་མཚམས་ཐ་དད་ཅིག་བ། ནོར་ཡིན་ན་ནོར་ཐ་དད་པའི་གནས། ཡིན་རྒྱུ་ཁྱིམ་པའི་གནས་ལ་རེད་བ་ད། ཉལ་བཤོམ་ལྟུང་འབྲལ་བྱེད་ས་དེ་རེད་བ། ཉལ་བཤོམ་ལྟུང་འབྲལ་གྱི་གནས་དེ་ཁྱིམ་པའི་གནས་ལ་རེད་བ། ཨོ་དེའི་གནས་ལ་བྱས་ཙང་དེ་འདྲའི་ཁྱིམ་པའི་གནས་དེ་ནོར་ཐ་དད་པའི་གནས་ཅིག་དགོས་ཀྱི་ས་རེད་བ། གྲོང་ལ་དེ་ཡོད་པ་ནི་གཙུག་ལག་ཁང་གི་ཉེ་འཁོར་ཉིད་མ་ཡིན་ནོ་ཟེར་རེད། གྲོང་ལ་དེ་ཡོད་པ་ནི་གཙུག་ལག་ཁང་གི་ཉེ་འཁོར་མ་ཡིན་ནོ་ཟེར། འོ་དེ་ཟེར་དུས་ད་འདི་རེད་འདུག་གཙུག་ལག་ཁང་དང་གྲོང་གཉིས་ཀ་ལ་ཉེ་འཁོར་འདྲེས་པ་ཡོད་པ་ན། གྲོང་ལ་ཇི་སྐད་བཤད་པའི་ཉེ་འཁོར་དེ་ཡོད་པ་ནི་གཙུག་ལག་ཁང་གི་ཉེ་འཁོར་ཉིད་མིན་པས་དེ་ཉེ་འཁོར་ཆོས་གོས་བཞག་སྟེ་ཆོས་གོས་བཞག་ན་འབྲལ་བར་འགྱུར་རོ། འོ་ད་འདི་དེ་རེད་ཤག་ད་ཅི་དེ་རེད་སོང་། ང་ཚོ་གྲོང་ནང་ལ་ཡིན་ན། ག་རེ་ཟ་བ་ལང་དྲུག་གི། བ་ལང་དྲུག་གི་ཤིང་རྟ་འདྲེན་པའི་གི་ས་ཚིགས་ག་རེ་ཟ་ས་ཡི་དག་པའི་རྒྱ་ཁྱོན་ཙམ་གྱི་ནང་ཚུད་དེ་མཚམས་ཡིན། དེ་ལས་འདས་སོང་ན་མཚམས་ཐ་དད་ཟེར་སོང་། དེ་འདྲ་བྱས་ན་ད་ལྟ་ང་ཚོ་འདོམ་གང་ལས་ཚད་ཀྱི་མ་རེད་བ། རེད་བ། ད་བ་ལང་དྲུག་གི་འདི་རེད། བང་རིམ་ཅན་འདྲེན་འདྲེན་ས་ཤིང་རྟ་འདྲེན་ས་ཅིག་ན་འདོམ་པ་གང་ཚད་ཀྱི་མ་རེད་བ། ཨོ་གཙུག་ལག་ཁང་ལ་ཡ་ད་ག་རེ་ཉེ་འཁོར་དེ་འདྲ་བརྩི་གི་རེད་ཟེར་དེ་བརྩི་གི་མ་རེད། གཙུག་ལག་ཁང་ལ་ཉེ་འཁོར་དེ་ཁོ་འདོམ་པ་གང་ལ་བརྩི་དགོས་རེད་མ་གཏོགས་ཅིག་གི་ག་ས་དེ་ཤིང་རྟ། བ་ལང་དྲུག་གི་འདྲེན་ཡག་གི་ཤིང་རྟ་འདྲེན་ཡག་གི་ས་མཚམས་མམ། བྱ་གག་སྤར་ན་ཕིར་ཐུབ་ཚུལ་གྱི་བ་ས་མཚམས་དེ་འདྲ་བརྩི་གི་མ་རེད། དེ་འདིར་བཞག་སྟེ། གྲོང་ལ་དེ་ཡོད་པ་ནི་གཙུག་ལག་ཁང་གི་ཉེ་འཁོར་ཉིད་མ་ཡིན་ནོ་ཟེར། གྲོང་གི་ཉེ་འཁོར་ཟེར་དུས། གྲོང་ན་ཉེ་འཁོར་བཞག་དང་གཙུག་ལག་ཁང་གི་ཉེ་འཁོར་བཞག་དེ་ད་འདྲ་གི་མ་རེད་ཟེར། ཡ་ད་ག་རེ། གྲོང་གི་ཉེ་འཁོར་དེ་ཏོག་ཙམ་ཐག་རིང་ཡང་འདུག་བ། གྲོང་གི་ཉེ་འཁོར་དེ་ཏོག་ཙམ་ཐག་རིང་དེ་རྒྱ་ཆེ་འདུག་བ། དེ་གྲོང་དེ་དེ་རེད་སོང་ད་ཅི་རིན་མེད་དགོས་ཡོད། ད་གཙུག་ལག་ཁང་གི་དེར་བརྩིས་ན་སོ་སོའི་གི་མཚམས་ཡིན་ན་འདོམ་གང་གི་ཚུན་ཆད་བརྩི་དགོས་འདུག་བ། སོ་སོའི་མཚམས་མེད་ན་ནི་མི་གི་མཚམས་ཡིན་ན་དེ་ནི་དེ་གི་སོ་སོའི་དེ་ཕན་གི་མི་འདུག་བ། འོ་ད་འདི་བྱས། འབྲལ་བའི་སྤང་བ་ཞུ་བའི་སྐབས་སུ་འོ་ཟེར། འབྲལ་བའི་སྤང་བ་འོ་ད་འདི་ཆོས་གོས་འབྲལ་ལྟུང་དེ་འདི་ནས་རྫོགས་འགྲོ་བ་རེད། འཆང་བ་འབྲལ་བ་ད་ང་ཚོ་སྤང་ལྟུང་གཉིས་རྫོགས་འགྲོ་བ། འོ་ད། འབྲལ་ལྟུང་ཁྱེད་ལ་ད་ལྟ་མེད་བ། འབྲལ་ལྟུང་དེ་མི་ཡི་གསོ་སྦྱོང་འདྲ་ཟེར་འགྲོ་བཤགས་པ་ཞིག་གོ། འདི་འདྲ་འདྲ། འོ་ད་བཤགས་པ་དེ་ཡོད་ཀྱི་ད་ང་ཚོས་བཤགས་པ་ཤུགས་ཆེ་ཆུང་ཡོད་རེད་བ། ལྟུང་བ་དག་ཚབས་ཆེ་ཆུང་ཡོད་ཟེར་བ། གཉེན་པོ་སྟོབས་བཞི་ཤུགས་ཆེན་པོ་ཡིན་ན་རྩ་བ་ཁ་ཤས་རྩ་བ་འདའ་བ། ཁ་ཤས་འོང་པ་འཕེལ་ཁ་ཆེ་བ། དེ་འདྲ་ཡོད་ཟེར་བ་ད། དེ་ང་ཚོ་གཉེན་པོ་སྟོབས་བཞི་ཡག་པོ་ཟིག་དག་ཡོད་ན་དེ་ཚོ་པའི་རྩ་བ་འདག་འགྲོ་ཡོད་ཟེར་བ། ཨོ་དེ་དགོས་ཀྱི་ཡོད་རེད། དེ་དག་གི་ཡོད་རེད། ཉེས་ད་ཡིན་པའི་བཤགས་པ་དཔེ་བསྟན་དེ་མེད་ན་ད་འོང་གི་དགོས་ཀྱི་ར་ཁོ་ཉེས་པ་དེ་ལྷག་དེ་ན། རྩ་བ་ནས་མ་དག་ན་ཁོ་ཡིན་གྱི་རེད་པ་ཅིག་ཡོང་རྒྱུ་ཡོད་ཀྱི་ར། སྤང་འབྲལ་བཏང་ཡ་དེ་ང་ཚོ་དེའི་ཆེད་ལས་ཡིན་ཟེར་རོ། ཆེད་ལས། མ་གཏོགས་ལྟུང་བ་དག་ཡག་ཆེད་ད་ལྟུང་བ་དག་འགྲོ་གི་ཡོད་མ་རེད་བ། ཁོ་ཆོས་གོས་ཡག་པོ་བདག་པོ་མ་བྱས་ཅིག་ང་ཚོ་བག་མེད་བྱས་ཙང་དེ་གི་ད་ཆད་ལས་རེད་བ། ཨོ་ད་འདི་འབྲལ་ལྟུང་དེ་དེའི་བཟོ་བ་ད། ད་འདི་ནི་མ་དེ་ཨ་རེད། ད་ཟླ་འཇོག་ཨ་རེད། ཆང་འདྲ་འཇོག་པ་ཟླ་འཇོག་རེད་བ་ད། ད་ཁ་བསྐང་བ་ལ་རེ་བ་མེད་ན་ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ་ཟེར། ད་འདི་དཔེ་ཅིག་ཨ་ལེ་དང་པོ་དེ་མི་འདྲ། ཟླ་འཇོག་གི་10་པོ་བསྟན་འོང་འདྲ། སེལ་བ་དེ་སྔོན་ལ་བསྟན་དགོས་ས་རེད། རེད་བ། ཁ་བསྐང་བ་ལ། ཁོས་ད་གང་ལྟར་ཁ་བསྐང་གི་རེ་བ་མེད་ན་རེད་བ་ད། ཨ་རེ། གོས་ཅིག་ཡོད་པ་ཅིག་ཁ་བསྐང་གི་རེ་བ་མེད་ན་ནི་གོས་དེ་ནི་ཁྲུ་གང་ཡན་ཆད་ནི་ད་ག་རེ་རེད་ཟེར་ན། གཅིག་པ་རེད་ཟེར། ད་ཅིག་གི་ཞག་བཅུ་འཆང་བ་གི་ཁོངས་གཏོགས་ཀྱི་གོས་རེད་མ་གཏོགས་ཅིག་གི་ཟླ་འཇོག་གི་གོས་མ་རེད་ཟེར། རེད། ཁོ་ལ་ད་གོས་འདིར་སྣོན་པ་ཅིག་བྱུང་རེད་ཟེར་ན་སང་རེ་བ་མེད་ན། རེ་བ་མེད་ན་ཁ་སྐོང་རེ་བ་མེད་རེད་བ། ཨོ་རེ་བ་མེད་ན། ཆུང་བ་ཁྲུ་གང་ཡན་ཆད་ཀྱང་། ཁྲུ་གང་མན་ཆད་ཡིན་ན་ཁོ་གོས་རེད་དེ་ཡོད་མ་རེད་བ། ཟླ་འཇོག་དང་ཞག་འཆང་བ་གང་གི་གོས་རེད་ཡོད་མ་རེད་བ། ཨོ་དེ་ཡིན་ཙང་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ་ཟེར་དུས་ད་དེ་ཡིན་ཙང་ད་ཅིག་གི་ཞག་བཅུ་འཆང་བ་གི། ཁོ་ཚོ་ཆོག་པ་ཡིན་གྱི་དགོས་མ་རེད། ཁྲུ་གང་ཡན་ཆད་ནི། ཁོ་ཞིག་དགོས་ཀྱི་མ་རེད། ཁ་སྐོང་གི་རེ་བ་ཡོད་མེད་ཁྱད་པར་མ་རེད། ཁྲུ་གང་ཡན་ཆད་ཡོད་ཚད་རེད་བ། ད་ཁོ་ཚོ་ང་ཚོ་རེད་བ། དེ་རིགས་ལྡོག་དང་མི་ལྡོག་ཤེས་ཚད་ཡོད་ཚད་ཡོང་དུས། ཤེས་ཚད་གཅིག་པོ། ཨོ། གོས་ཁྲུ་གང་ཡན་ཆད་ཅེས་ཁོ་ཚོ་མ་གོས་པའི་གོས་གཅིག་ལ་ཟླ་འཇོག་གོས་གཅིག་ཡོད་རེད་བ། ཟླ་འཇོག་གོས་དེ་ལ་ཁ་སྐོང་གི་རེ་བ་བྲལ་སོང་ན་འདི་ཞག་བཅུ་འཆང་བ་གོས་རེད་འགྲོ་གི་འདི། རིགས་ལྡོག་འགྲོ་གི་འདི། རིགས་ལྡོག་འགྲོ་བ། ཁ་སྐོང་རེ་བ་བྲལ་འགྲོ་དུས། ཞག་བཅུ་འཆང་བ་གོས་ཀྱི་རིགས་འགྲོ་བ། ཁོ་ཚོ་ཁོས་མ་བསྡད་ས་མཚམས་ཁོ་ཚོ་ཁེ་པ་དེ་བཞག་མེད་ད། ངོ་ད་ད་འདི་འདི་རེད། ད་གང་ལྟར་དེ་རེད། འདི་དེ་ད་ག་ཟླ་འཇོག་གོས་མ་རེད་ཟེར་བ་རེད། རེད། ཆོག་པ་དང་འདྲའོ། བྱིན་གྱིས་བརླབ་པར་བྱ་བ་ཡོད་པ་ཉིད་ན་ཡང་ངོ་། བྱིན་གྱིས་བརླབ་པར་བྱ་བ་ཡོད་པ་ཉིད་ན་ཡང་ངོ་ཟེར་དེ་ད་གང་ཡིན། རང་གི་ཆོས་གོས་རུང་བ་ཚད་ལྡན་སོགས་བྱིན་གྱིས་བརླབས་པའམ་བརླབ་པར་བྱ་བ་ཡོད་པ་ཉིད་ན་ཡང་ཆུང་བ་ཁྲུ་གང་ཡན་ཆད་ཆོག་པ་དང་འདྲའོ། རང་གི་ཆོས་གོས་རུང་བ་ཚད་ལྡན་སོགས་བྱིན་གྱིས་བརླབས་པའམ་བརླབ་པར་བྱ་བ་ཡོད་པ་ཉིད་ན་ཡང་ཆུང་བ་ཁྲུ་གང་ཡན་ཆད་ཆོག་པ་དང་འདྲའོ། དེ་ཡང་དེ་ཡིན་ཟེར་གྱི་འདྲ། ཨོ། ཟླ་འཇོག་གོས་ཡིན་ཟེར་གྱི་འདྲ། ད་ཅི་ཁ་སྐོང་གི་རེ་བ་མེད་པ་བྱས་ནས་ནི་ཁྲུ་གང་ཡན་ཆད་ཡིན་ན་ད་ད་ཅི་གཅིག་པུ་ཡིན་ཟེར་སོང་ཨ། ཨོ། ཞག་བཅུ་འཆང་བ་གོས་རེ་ཡིན་ཟེར་སོང་ཨ། ད་དེ་ཡང་མ་ཟད་ནི་རང་གི་ཆོས་གོས་རུང་བ་ཚད་ལྡན་བྱིན་གྱིས་བརླབས་འོས་པ་ཅིག་ཡིན་ན་ཡང་ཨོ་དེ་ཡང་དེ་ཡིན་ཟེར་ག་ས། ཞག་བཅུ་འཆང་བ་གི་གོས་ཡིན་ཟེར། ཟླ་འཇོག་གོས་མ་ཡིན་ཟེར། ད་ག་འདི་དེ་ཟླ་འཇོག་གོས་ཀྱི་སེལ་བ་དེ་བསྟན་པར་སེལ་བ། རེད་སོང་། གཞན་དུ་ན་ནི། གཞན་དུ་ན། དེ་ནི་ཞག་30་འདས་ནའོ། ད་ཐམས་ཅད་ཀྱི་ཞག་བཅུ་འཆང་བ་གི་གོས་ལས་གཞན་པའི་གི་ད་ཁ་སྐོང་གི་རེ་བ་བཅས་པའི་གོས་ཡིན་ན། ནི་ཁོ་ཟླ་འཇོག་གི་སྤང་བ་ག་དུས་སྐྱེ་བ་རེད་ཟེར་ན་ཞག་30་འདས་སོང་ན་སྐྱེ་གི་རེད། 30་འདས་ནས་ད་31་པའི་སྐྱ་རེངས་ཤར་དུས་ཨ་རེད། གཞན་དུ་ན་ཟེར། ཨོ་ཁ་སྐོང་གི་རེ་བ་དང་བྲལ་བ་ལས་གཞན་ནི་ཁ་སྐོང་གི་རེ་བ་དེ་བཅས་ཏེ་ནི་ཞག་30་འདས་སོང་ན། ཨོ་ཞག་བཅུ་འཆང་བ་གི་མ་རེད། ཟླ་འཇོག་གི་ནི་སྤང་བ་སྐྱེ་གི་རེད། ཁ་དོག་ལ་སོགས་པ་ལས་རིགས་མི་མཐུན་ན་ཆོག་པ་ཉིད་མ་ཡིན་ནོ། ད་དེ་འདི་རེད། ཨོ་ག་ས་འདི། དཔེར་ན། ཁ་སྐོང་གི་རེ་བ་བྱེད་སའི་གོས་བརྗོད་རོ། རེད་བ། གང་ལྟར་ཁོ་གཉིས་གང་ལྟར་གོས་དེ་གཅིག་པུ་ཁ་དོག་མཐུན་པ་ཞིག་དགོས་རེད། དཔེར་ན་སེར་པོ་ར་ཅན་ད་སེར་པོ་ཅིག་མ་རྩ་ཡོད་ན་ད་དེ་གང་དེ་ཁ་སྐོང་དེ་སེར་པོ་ཅིག་རག་ན་བསམ། ད་དེའི་ཁ་སྐོང་དེ་ལ་སྔོན་པོ་ཅིག་རག་ན་ར་བསམ། དེ་འདྲ་བྱས་ན་ནི་ཁོ་གཉིས་ཀྱི་དེ་རིགས་གཅིག་པ་ག་ས་དེ་རིགས་ཡོད་མ་རེད། ཨོ། ཟླ་འཇོག་གོས་རིགས་ཡོད་མ་རེད། ཡང་དེ་ན་དམིགས་བསལ་གཅིག་སོང་བ་ར་རེད། དཀར་པོ་ནི་ཁ་དོག་ཐམས་ཅད་པ་ཉིད་དོ། མ་རྩ་ཁོ་རང་སེར་པོ་ཅིག་ཡོད་པ་བྱས། ད་དེ་གང་དེ་དཀར་པོ་ཅིག་སྣོན་པ་རག་ན་བསམ་ན་དེ་ཟླ་འཇོག་གོས་རིགས་རེད་ཟེར། རིགས་སྟངས་ག་རེ་ཟེར་ན་དཀར་པོ་དེ་ཁ་དོག་ཐམས་ཅད་དང་མཐུན་གྱི་རེད་ཟེར། ག་རེ་ཟེར་ན་དཀར་པོ་དེ་ཁོ་ཚོས་ག་རེ་བརྒྱབ་ན་རྒྱབ་ཀྱི་ཡོད་རེད་བ། མ་རྩ་དེ་སེར་པོ་ཅིག་ཡོད་ན། དཀར་པོ་ཅིག་རག་སོང་ན་ཁོས་དེ་སེར་པོ་ཚོས་བརྒྱབ་ནས་ཁོའི་ཁ་སྐོང་འགྲོ་གི་རེད་བ། སྤྱིར་བཏང་ནས་བཤད་ན་ཁོ་གཉིས་པོ་གོས་དེ་གཅིག་པུ་དགོས། ཁ་དོག་མཐུན་པ་ཅིག་དགོས། ཡིན་ཙང་ན་དཀར་པོ་དང་དམར་པོ་གཉིས་མཐུན་གྱི་མ་རེད་ཟེར་ན་དེ་མཐུན་གྱི་རེད་ཟེར། དཀར་པོ་དེ་གང་ག་དང་མཐུན་གྱི་རེད། འོ་དེ་དཀར་པོ་གི་ཁ་སྐོང་རེ་བ་བྱས་ཤེ་ན་དེ་ཟླ་འཇུག་ཁོ་རིག་ཡོད་རེད། དེ་རྙེད་ན་ཞག་10་པ་དེའི་དང་པོ་ལ་བག་ལ་རློན་པ་ཉིད་ཡིན་ནོ་ཟེར་རེད། ད་དེ་དེ་མི་འགྲོ། ཁ་སྐོང་དེ་རག་སོང་ནས་མི་རོ། དེ་རྙེད་ན་ཟེར་ཏེ། ཁ་སྐོང་གི་གོས་དེ་རག་སོང་ན། ཨེ་ནི་གཅིག་པ་རེད་འགྲོ་མ་རེད། ཞག་འཆམ་པ་གོས་ལོང་མཁན་རེད་སོང་ན། ཞག་འཆམ་པ་གོས་རེད་འགྲོ་རེད། ཁ་སྐོང་དེ་རག་སོང་ན་ད་ཁོས་ཁ་སྐོང་རེ་བ་བྲལ་སོང་ན་ཞག་འཆམ་པ་རེད་འགྲོ་རེད། འོ་དེ་ཡིན་པ་རེད། ད་འདི་ཚོ་ཁྱད་མཚར་འདུག་གསར་པ་ལས་སྣམ་སྦྱར་མཐའ་ནི་ཉིས་རིམ་མོ་ཟེར་འདུག་ད་ང་ཚོས་སྣམ་སྦྱར་འདྲ་པོ་འཚེམ་པ་ཡིན་ན་སྣམ་སྦྱར་མཐའ་དེ་ཉིས་རིམ་འཚེམ་དགོས་ཟེར་ཏེ་དེ་ནམ་རྒྱུན་དེ་ཡིན་མིན་འགྲོ་དེ་ཁོ་མཐའ་ལ་ཕར་ལྕགས་རི་འདྲ་རྒྱག་གི་ཡོད་རེད་དེ། སྣམ་སྦྱར་དང་འོ་དེ་སྣམ་སྦྱར་གསར་པ་ཡིན་ན་མཐའ་ཉིས་རིམ་བྱེད་དགོས་ཟེར་ཏེ་དེ་ཡིན་གྱི་རེད། ནམ་རྒྱུན་མཐའ་སྣམ་སྦྱར་གྱི་མཐའ་ལ་ལྕགས་རི་འདྲ་རྒྱག་རོགས། དེ་ཡིན་ས་རེད། གསར་པ་ལ་སྣམ་སྦྱར་བྱས་ན་ཉིས་རིམ་མོ། གདིང་བ་ཡང་ངོ་། དེ་ནང་བཞིན་གྱི་གདིང་བ་ད་མཐའ་ལ་གདིང་ས་ལྕགས་རི་རུ་ཉེ་ས་བཏང་ཡོད་རོགས། དེ་ནི། བླ་གོས་དང་མཐང་གོས་གཉིས་ནི་གཅིག་རྐྱང་ངོ་ཟེར་བྱས། བླ་གོས་དང་མཐང་གོས་གཉིས་དངོས་གནས་བྱས་ན་དེ་དགོས་ཀྱི་མེད་ཡིན་ཟེར། དེ་ལྟ་བུ་ལྕགས་རི་འདྲ་བོ་དེ། གཅིག་རྐྱང་ཡིན་ཟེར་བ། དེ་དངོས་གནས་བྱས་ན་མ་པད་མ་གནས་ལ་མ་མཐུད་བཞག་མ་རེད་ཟེར་ལྕགས་རི་དེ། འདི་རེ་ཡང་རྩ་ནས་མ་ཡིན་པ་བྱས། ང་ཚོ་ཆོས་གོས་དང་སྣམ་སྦྱར་དང་འདི་ཤམ་ཐབས་ཀྱི་ལྕགས་རི་གང་ག་ཁོ་རང་སྒང་ལ་བཙགས་བཞག་ར་བ། དངོས་གནས་བྱས་ན་དེ་བླ་གོས་དང་ཁོ་གི་ཁོ་རང་གི་དེ་ལྕགས་རི་གི་ཚུལ་འདྲ་དེ་ཁོ་ར་ཕྱི་ལོགས་པ་མཐུད་བཞག་མ་འགྲོ། དེང་སང་འབར་མའི་ཆོས་གོས་དེ་ཚོ་དེ་འདྲ་འདུག་བ། འབར་མའི་ཆོས་གོས་དེ་ཚོ་ང་ཚོ་གྲ་ལྷེབ་ལྷེབ་དེ་མི་འདུག་བ། དཔེ་ཡིན་རྒྱུ་ལེགས་པོ་མང་པོ་ཡོད་པ་ལ་འདི་འདྲ་ཚོ་མཐུད་བཞིན་འདུག་བ། འོ་དེ་ནང་བཞིན་མ་འགྲོ། སྣམ་སྦྱར་དང་གདིང་བ་གཉིས་ཀྱི་ཡང་བཙགས་དགོས་རེད། དེ་ག་རེ་ཟེར་ན་སྣམ་སྦྱར་དེ་གཙོ་བོ་ང་ཚོ་ཕ་གི་ག་ས་ད། བཟོ་ལྟ་ནི་ཅིག་ཡག་པོ་ཅིག་དགོས་རེད། དེ་འདྲ་གི་རེད་ཟེར་བཞག་གདིང་བ་དེ་ག་རེ་ཟེར་ན་ཞེ་དྲག་བེད་སྤྱོད་བཏང་གི་ཁོ་ཟས་བྱེད་ཀྱི་ཡོད་ཙང་ཉེ་ཚ་བཏང་དགོས་རེད་ཟེར་རྒྱུ་མཚན་དེ་བཀོད་འདུག་ཡང་ཆོས་གོས་དང་དེ་བླ་གོས་ཡོད་རེད་བ། བླ་གོས་དང་མཐང་གོས་དེ་ཚོ་ཡང་རྙིང་པ་དེ་འདྲ་གི་བཟོས་པ་ཡིན་ན་ཡང་ཉེ་ཚ་བཏང་དགོས་ཟེར་བཞག་དེ་གཉིས་ཁྱད་པར་ཅིག་འདུག་ད་འདི་འདི་གསར་པ་ལ་བཤད་སོང་། གསར་པ་ཡིན་ན་སྣམ་སྦྱར་གསར་པ་ཡིན་ན་ལ་ཉེ་ཚ་བཏང་ཟེར་སོང་། གདིང་བ་གསར་པ་ཡིན་ན་ཉེ་ཚ་བཏང་ཟེར་སོང་། མཐང་གོས་དེ་ནི་མཐང་གོས་དང་བླ་གོས་གཉིས་པོ་དེ་གཅིག་རྐྱང་ཡིན་གསུངས་སོང་། ཁོ་རང་གི་ལྕགས་རི་དེ་གང་ལ་ཡང་གནོན་རྒྱུ་མེད་ཡིན་ས་རེད། མཐུད་དགོས་པ་ཡིན་ས་རེད་བསམ་གི་འདུག་འོ་དེ། གདིང་བ་ཡང་ངོ་། བླ་གོས་དང་ནི་ག་ས་མཐང་གོས་གཉིས་ནི་གཅིག་རྐྱང་ངོ་། དུས་ཚིགས་སུ་བཅད་པ་ལས་ནི་ཉིས་འགྱུར་ཟེར་སོང་སྟེ། དུས་ཚིགས་སུ་བཅད་པ་ཟེར་དེ་རེད་ད། མི་ཡི་ཟླ་བ་བཞི་ལོངས་སྤྱོད་ཚང་གི་ཕྱག་དར་ཁྲོད་གོས་ཅིག་ཡོད་རེད་བ། སྨན་པ་ཕྱག་དར་ཁྲོད་གོས་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་མཐང་གོས་དང་བླ་གོས་བཟོས་པ་ཡིན་ན་དེ་ཉིས་འགྱུར་ཆོག་པ་རེད། ཁོ་ག་རེ་ཟེར་ན་དེ་ཟས་ག་རེ་ཟས་ཟ་ཡིན་ཙང་། ནི་ཉེ་ཚ་རྒྱག་དགོས་མི་རེད། ཕྱག་དར་ཁྲོད་ལས་བྱས་པ་ནི་ངེས་པ་མེད་དོ། ཕྱག་དར་ཁྲོད་ཟེར་ད། དུས་ཚིགས་མི་ལོངས་སྤྱོད་ཚང་གི་ད་ཉེ་ཚ་བྱེད་ཟེར་བ། ཕྱག་དར་ཁྲོད་དེ་ལ་དེ་ཡོད་ཨ་རེད། ང་ཚོ་སྨན་པ་ཕྱག་དར་ཁྲོད་དང་དོ་བ་ཕྱག་དར་ཁྲོད་གཉིས་ཨ་རེད། དོ་བ་ཕྱག་དེ་རེད་བ་ད། ཨོ། སྨན་པ་ཕྱག་དར་ཁྲོད་དེ་ཟླ་བཞི་ལོངས་སྤྱོད་ཚང་གི་དེ་རེད་བ། འོ་དེ་ཉིས་རིམ་བྱེད་དགོས་གི་བྱས། དོ་བ་ཕྱག་དར་ཁྲོད་དེ་མི་ག་རེ་ཡིན་ན་སྐོར་ག་རེ་བྱས་ན་ཁ་ཤས་ཏེ་གསར་པ་གཡུག་སྲིད་གི་རེད་བ། རེད་བ། དོ་བ་ཚོ་མི་གཡུག་ཤེས་ཀྱི་དེ་རེད་བ། གཡུག་ཤེས་པ་དེ་ལ་གསར་པ་དེ་འདྲ་གཡུག་སྲིད་གི་རེད་བ། འོ་དེ་འདྲ་གི་བཟོས་པ་ཡིན་ན་ཡང་ཉིས་རིམ་བཏང་དགོས་ས། ཉིས་རིམ་མེད་པ་གཅིག་རྐྱང་བྱེད་དགོས་ས། གཅིག་རྐྱང་བྱེད་དེ་ལ་ངེས་པ་མེད། ཨ་རེད། ཕྱག་དར་ཁྲོད་ལས་བྱས་པ་ནི་ངེས་པ་མེད་དོ། རྙིང་པ་ཉིད་དང་དེངས་པ་ཉིད་ལ་ནི་གཅིག་དགོས་པ་ལྷག་པར་སྦྱར་རོ་ཟེར་ད། དེ་པས་ད་ཤམ་ཐབས་དང་དེ་ཚོ་ཁ་ཤས་ཧ་ཅང་རྙིང་པ་རེད་ཟེར་བ་དང་དེངས་པ་ཟེར་དེ་མི་འདྲ་ཟས་ཟ་བ། ཨོ་གུང་བུ་ཚུལ་བྱས་པ་འདྲ་བ་དེ་འདྲ་ལ་ཨ་ནི་ཁོ་ག་ཚོད་དགོས་ན་དེ་ལ་ཡ་ལྷན་པ་རྒྱབ་དགོས་ན་ལྷན་པ་རྒྱབ་ཤོག་ཨ་དེ། གཅིག་དགོས་པ་ལྷག་པར་སྦྱར་རོ་ཟེར་ནོ། ལྷག་པར་སྦྱར་བ་ཉིད་དུ་མི་བྱའོ། ད་དེ་དེ་ལས་གཞན་པར་ཟེར་མི་འགྲོ་ན། ག་རེ་ཟེར་ན་ལྷག་པར་སྦྱར་བ་ཉིད་དུ་མི་བྱའོ། དང་རྙིང་པ་དང་དེངས་པ་མིན་པའི་སྣམ་སྦྱར་སོགས་ལ་ནི་ཇི་སྐད་བཤད་པ་ལས་རིམ་པ་ལྷག་པར་སྦྱར་བ་ཉིད་དུ་མི་བྱའོ་ཟེར་དེ་ག་རེ་བཞག་ རེད་བ། ད་ལྟ་ཕྱག་དར་ཁྲོད་ཀྱི་རྙིང་པ་འདྲ་པོ་དང་དེ་འདྲ་ཡིན་ན་ཁོ་ལ་ཡ་ཉིས་བརྩེགས་བྱ་དགོས་བྱ་ཟེར་སོང་། འོ་དེ་ཚོ་ལ་ཞེན་པ་ཡིན་ན་ད་ད་ཅི་སྣམ་སྦྱར་ལ་ཡ་ནི་ག་ས་གཞན་དག་ལ་དེ་ཚོ་ལ་སྙིང་ག་ས་ལྷག་པར་དུ་སྦྱར་བར་མི་བྱའོ། ཉིས་བརྩེགས་སུམ་བརྩེགས་དེ་འདྲ་རྒྱབ་མི་ཆོག་ཟེར། སྤངས་པ་ཉིད་ཀྱང་ཡིན་ནོ་ཟེར་རེད། སྤངས་པར་འགྱུར་བ་ཉིད་ཀྱང་ཡིན་ནོ། དེ་ག་རེ་འདྲ། སྤངས་པར་འགྱུར་བ་ཉིད་ཀྱང་ཡིན་ནོ་ཟེར་ཏེ། སྦྱར་ན་ལྷག་པར་སྦྱར་བའི་རིམ་པ་དེ་ཞག་བཅུ་འདས་ནས་སྤངས་པའི་ལྟུང་བར་འགྱུར་བ་ཉིད་ཀྱང་ཡིན་ནོ། ཨོ་ད་དེ་དེ་ཡིན་མི་འདྲ། ཨོ་ད་ཅི་གི་རིམ་པ་ལྷག་པར་སྦྱར་མི་ཆོག་ཅེས་རོ། རིམ་པ་ལྷག་པ་གི་སྐོར་ལྷན་པ་འདྲ་པོ་ཡ་ཉིས་བརྩེགས་དེར་རྒྱབ་མི་ཆོག་གི་དེར་གལ་སྲིད་སྦྱར་བ་ཡིན་ན་ཁོ་ཞག་བཅུ་ཚང་པ་གི་གོས་ཀྱི་ཡིན་ན་བྱུང་ཚར་ཞག་བཅུ་འདས་དུས་ཁོ་ང་ཚོ་མ་སྤང་འབྲལ་བཏང་དགོས་ཀྱི་རེད་འགྲོ་གི་རེད། སྤངས་པར་འགྱུར་བ་རེད། ཨ་རེ། ག་རེ་ཟེར། དཔེར་ན་ད་འདི་འདི་ཚེ་ཚ་སོང་། ཨོ། མཐང་གོས་དང་དེ་ཚོ་དཔེ་རྙིང་པ་འདྲ་པོ་དེ་འདྲ་མེད་ན་ཁོ་ལ་ཉིས་བརྩེགས་རྒྱབ་མ་ཤོག་ཟེར་སོང་། ཉིས་རིམ་བྱེད་མ་ཟེར་སོང་། གལ་སྲིད་དེ་ལ་ཉིས་རིམ་བྱས་པ་ཡིན་ན། ཨ་ནི་བྱུང་ཚར་ཁོ་ཞག་བཅུ་ཚང་པ་གོས་འདྲ་པོ་རེད་འགྲོ་གི་རེད། ད་ཁོ་ཞག་བཅུ་ཚང་པ་གོས་དེ་ལ་ཉིས་རིམ་བྱས་པ་ཡིན་ན་བྱུང་ཚར་ཞག་བཅུ་འདས་དུས་ཁོ་སྤངས་པར་འགྱུར་གི་རེད། སྤང་འབྲལ་བཏང་དགོས་ཀྱི་རེད། དེ། སྤངས་པར་འགྱུར་བ་ཉིད་ཀྱང་ཡིན་ནོ་ཟེར་སོང་། ཨོ་དེ་ཟེར་བྱ་ད་གང་ལྟར་ཁོ་ལ་སྣོན་པའི་ལྷན་པ་རྒྱབ་མི་དགོས་ཀྱི་ཅིག་རྒྱག་ག་བྱས་ན་བྱུང་ཚར་ཞག་བཅུ་འདས་དུས་སྤང་འབྲལ་བཏང་དགོས་རེད་ཟེར་རེད་ནི། དོན་དག་འདི་རེད། ཨོ་ཤམ་ཐབས་གསར་པ་ཟེར་ནས་ནི་དེ་ལ་ཉིས་རིམ་དེར་བཏང་སོང་ན་སྤང་འབྲལ་བཏང་དགོས་རེད་ཟེར། ད་ང་ཚོ་དེ་བཏང་དགོས་ས་རེད་དང་པོ་ནས། ང་ཚོ་ལྕགས་རི་གང་བཏང་ཤེས་རོགས། ངས་དེ་ཡིན་གྱི་རེད་མ་གཞན་པའི་ཉིས་བརྩེགས་ཙམ་གྱི་ཡིན་གྱི་མ་རེད། སྣམ་སྦྱར་ཉིས་བརྩེགས་ཙམ་གྱི་སུ་ཡོད་མ་རེད། ཉིས་བརྩེགས་ཙམ་གྱི་སྐད་ཆ་ནི་ཡིན་གྱི་མ་རེད་པ། དེ་མཐར་ནི་མཐར་ཡིན་གྱི་རེད་པ། ཐམས་ཅད་སྣམ་སྦྱར་ཉིས་རིམ་ཟེར་གྱི་མཐར་ཟེར་ག་རེ་ཟེར། མཐར་སོང་སྟེ། གསར་པ་ལས་སྣམ་སྦྱར་གྱི་མཐའ་ནི་ཉིས་རིམ་སུ་ཟེར་སོང་སྟེ་མཐར་བྱ་སོང་། མ་ཟད་པའི་སྣམ་སྦྱར་ཁོ་རང་ཉིས་བརྩེགས་རེད་མ་སོང་། ད་དེ་བ་ང་ཚོས་མ་ཤེས་བྱ་བ་དང་། རིག་པ་ཅན། རིག་པ་ཅན་བྱི་དོར་བྱས་ན་འདི་ཉིད་དུ་བྱ་བར་བྱའོ་སྙམ་པའི་སེམས་མ་སྐྱེས་པ་སྤོག་པར་མི་བྱའོ་ཟེར་ཏེ། དེ་དེ་ཚང་ཚང་རེད་འདུག་ཨོ་ཡ། སྣམ་སྦྱར། སྣམ་ཕྲན་དག་ནི་དགུ་ཡིན་བྱེད། 25མན་ཆད་དོ། མན་ཆད་དེ་ཟུང་མ་གཏོགས་སོ། ད་ཡིན་རྒྱུ་སྤྱིར་བཏང་སྣམ་སྦྱར་ད་གར་ཆེ་འབྲིང་ཆུང་གསུམ་དགུ་ཡོད་རེད་བ། དགུ་ཡོད་ཙང་ད་ད་ལྟའི་འདི་བྱེ་བྲག་སྨྲ་བ་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཡིན་ཙང་ཡོད་པར་སྨྲ་བའི་ལུགས་ཀྱི་དེ་ནི་ད་ག་ད་སྣམ་སྦྱར་སྣམ་ཕྲན་ཉུང་ཤོས་དེ་ག་ནས་བརྩི་དགོས་ཟེར་ན་དགུ་ནས་བརྩི་དགོས་རེད་བ། ད་ག་ད་ཆ་མེད་པ་བྱས། དགུ། 11། 13། དེ་ཆུང་ངུ་གསུམ་པོ་དེ་བྱས། རོ། དགུ། 11། 13དེ་ཆུང་ངུ་སྐོར་གསུམ་དེ་བྱས། ད་15། 17། 19དེ་འབྲིང་སྐོར་གསུམ་བྱས། ད་21། 33། 35འོ་དེ་ཆེན་པོ་སྐོར་གསུམ་བྱས། དེ་རེད་ཨ་སོང་དེ། ཁ་རོ་ཁ་ད་སྣམ་ཕྲན་ཉུང་ཤོས་དེ་དགུ་པ་རེད་སོང་ཨ། ཡ་མང་ཤོས་དེ་25རེད་སོང་ཨ། འོ་ད་དེའི་བར་རུ་ལ་དེ་ནི་ད་ག་ད་ཆ་མ་ཡིན་གྱི་ཅིག་ག་རེ་ཆ། ཟུང་མ་ཡིན་གྱི་ཅིག་ཟུང་མ་ཡིན་གྱི། རེ་རེ་དགུ་ད་ག་ད་སྣམ་ཕྲན་ཉུང་ཤོས་དེ་དགུ། མང་ཤོས་དེ་25། དེ་ནི་དེའི་བར་རུ་ལ་ད་ཆ་མ་ཡིན་ན་ནི་ག་རེ་བྱུང་སོང་སྣམ་སྦྱར་རེད་འདི་ཡོད་རེད་ད། དེ་སོ་སོ་གི་ད་ལུས་ལ་ལྟ་ནས་རོ་ཆེ་འབྲིང་ཆུང་གསུམ་ག་ཚོད་བཟོ་དགོས་ཀྱི་ན། ད་དེ་རེད་སོང་ཁོ་རང་རྣམ་པ་ཚིག་འགྲེལ་ཕོག་སོང་། སྣམ་སྦྱར་གྱི་སྣམ་ཕྲན་སྣམ་ཕྲན་ཚུལ་སྐོར་ལྷེབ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 ་དེ་འདྲ་འདུག་ཨ། དེར་ཚིག་རོ། སྣམ་ཕྲན་དག་ནི་དགུ་ཡན་ཆད། 25མན་ཆད། ད་དེ་བར་གང་གར་བས་སུ་མ་རེད། ཟུང་མ་གཏོགས་སོ། ཟུང་ཟེར་ཆར་བ། ཨོ་ཆ་བཟོ་རྒྱུ་མེད་རེད། ད་ཡ་བཟོ་དགོས་རེད། དེ་ལུགས་ཀྱིས་ཏག་ཏག་དེ་ཡ་ཅིག་འཁྱེར་དགོས་རེད་བ། ཨོ་དེ་འདྲ་བྱེད། དེ་ཡན་ཆད་ནི། ག་ས། ཨོ་དེ་ཡན་ཆད་ནི་ཚེམ་བུ་ཟེར་ཏེ་ད་དེ་ཡན་ཆད་དེ་ལ་ང་ཚོ་མ་ཟེར་ད་དེ་ཚེམ་བུ་ར་ཚེམ་དགོས་ཟེར་འགྱུར་བ། དེ་ག་ཚོ་ཀ་དཀྲུག་ར་ཟེར་ཤེས་ཕན་གི་མ་རེད། ད་ཚེམ་བུ་རྒྱག་དགོས་ཟེར་འགྱུར་བ་དེ། དེ་ཡན་ཆད་ནི་ཚེམ་བུ་ས་ནི། ཨོ་དེ་རེད་ཤག་སྣམ་ཕྲན་25པ་དེ་ཡན་ཆད་ནི་ཚེམ་བུ་དེ་ལྷན་ཐབས་མཐར་ཆགས་སུ་བྱ་བ་ཙམ་ཡིན་པས་དེ་ལས་ལྷག་པ་མི་བྱའོ། ས་དེ་ག་དེ་རེད་ཤག་དེ། དེ་ཡིན་རྗེས་སུ་དེ་ད་ག་ན་དེ་འདྲ་རྣམ་ཚན་25ཡིན་ན་འདྲ། ད་ག་ན་དེ་འདྲ་ཡ་བྱས་པ་ག་རེ་ཡིན་ན་བ་དེ་འདྲ་ཅིག་ད་མཐར་ཆགས་སུ་དེ་ཁོ་ཚོ་གཅིག་གཅིག་ལ་བ་མཐུད་ནས་ཚེམ་དགོས་རེད་མ་གཏོགས་གཅིག་གིས་དེ་ལས་ལྷག་པ་ཚེམ་ཆོག་མ་རེད། 25ལ་ཡན་ཆད་ལ། འོ་འདི་ཚེ་ཟིན་ཏོ། དེ་ཡན་ཆད་ནི་ཚེམ་བུའོ། ད་གཅིག་གི་དགུ། དགུ་ནས་ཡང་25བར་དུ་འདུག་འོ་དེ་ཁོ་ཁ་ཐུག་ཚེམ་དགོས་རེད་མ་གཏོགས་དེ་ལས་ལྷག་པ་མང་རུ་ཚེམ་ཆོག་མ་རེད། དང་པོ་གསུམ་ལ་ནི་དེ་དག་གི་གླེགས་བུ་ཕྱི་ཚངས་གསུམ་པ་ཉིད་དོ། དང་པོ་གསུམ་ཟེར་དུས་ལྟར་ཆུང་ངུ་སྐོར་གསུམ་ལྟར། རེད་བ། ཆུང་ངུ་སྐོར་གསུམ་དེ་དགུ་པ། 11པ། 13པ་དེ་ཨ་རེད། འོ་དེ་ལ་ནི། དང་པོ་གསུམ་ལ་ནི་དེ་དག་གི་གླེགས་བུ་ཕྱི་ཚངས་གསུམ་པ་ཉིད་དོ། གླེགས་བུ་ཟེར་ན་ག་འདི་རེད། ཡར་མར་བརྗོད་རོགས། ཕར་ཚུར་དེ་རྣམ་འདྲེན་ཟེར་གྱི་ཡོད་རེད་བ། ཡར་མར་དེར་གླེགས་བུ་ཟེར་གྱི་ཡོད་རེད་བ། འོ་དེ་གླེགས་བུ་ཕྱི་ཚངས་གསུམ་ཡིན་ཟེར། གནམ་ལྕགས་ཡིན་ན་གནམ་ལྕགས་ཡིན་ན་འདི་རེད། ག་ཟེར་དགོས་ད། གླེགས་བུ་ཕྱི་ཚངས་གསུམ་པ་ཉིད་དོ། གཉིས་པ་ལ་ནི་ཕྱི་ཚངས་བཞི་པ་ཉིད་དོ། གཉིས་པ་ཟེར་དེ་འབྲིང་སྐོར་གསུམ་དེ་ཨ་རེད། འབྲིང་སྐོར་གསུམ་དེ་ག་བ་ནས་ཁྱེར་སོང་ག 15། 17། 19གསུམ་དེ་རེད་བ། འོ་དེ་ཡིན་ཙང་ད་ཕར་ཚུར་ཞིང་ཁ་འདྲ་པོ་དེ་ཚུགས་པར་དེ་རིང་ང་ཡིན་ཙང་ད་ཡར་མར་འཛའ་བ་དེ་ཏོག་ཙམ་རིང་དགོས་ཀྱི་ཡོད་ཙང་གླེགས་བུ་ཕྱི་ཚངས་བཞི་པ་ཉིད་དེ་རེད་ཨ། ད་བཞི་པ་བྱས། ད་གསུམ་པ་ལ་ནི་གླེགས་བུ་ཕྱི་ཚངས་ལྔ་པ་ཉིད་དོ་ཟེར་ཏེ། ཆེན་པོ་སྐོར་གསུམ་དེ་ལ། འོ་རྣམ་འདྲེན་ཕྱི་ཚངས། གླེགས་བུ་ཕྱི་ཚངས། འོ་གླེགས་བུ་ཕྱི་ཚངས་ལྔ་པ་བྱས། རྣམ་འདྲེན་25ཡིན་ན་འདྲ། རྩ་གསུམ་ཡིན་ན་འདྲ། རྩ་གཅིག་ཡིན་ན་འདྲ། འོ་དེ་གསུམ་གང་རུང་ཅིག་འཁྱེར་གྱི་རེད་བ། ད་དེ་ཅི། བྱིན་གྱིས་བརླབ་ཏུ་རུང་བ་ཆེན་པོ་དག་གི་རང་གི་ཁྲུ་གསུམ་དང་ལྔ་དག་གོ་ཟེར་ད། བྱིན་གྱིས་བརླབ་ཏུ་རུང་བ་ཆེན་པོ་དག་ནི་རང་གི་ཁྲུ་གསུམ་དང་ལྔ་དག་གིས་སོ་ཟེར་དུས་དེ་ག་རེ་རེད་ད། སྣམ་སྦྱར་དང་བླ་གོས་དང་མཐང་གོས་བྱིན་གྱིས་བརླབ་ཏུ་རུང་བ་ཆེན་པོ་དག་གི་ཚད་ནི་ཟེར་དོ། ཞེང་དུ་རང་གི་ཁྲུ་གསུམ་དང་སྲིད་དུ་ཁྲུ་ལྔ་དག་གོ་ཟེར་འདུག་ཞེང་ཁ། ཞེང་ཁ་ཁྲུ་གསུམ་ཟེར་ཡ་མ་དེ་ཨ་རེད། ཁྲུ་གསུམ། ཕར་སྲིད་ལ་ཁྲུ་ལྔ། རྣམ་འདྲེན་ད་25ཡོད་ན་འདྲ་ག་རེ་ན་དེ་ལ་ཁྲུ་དེ་འདྲ་ཅིག་ཡོང་གི་ར། རྣམ་འདྲེན་ད་ཁྲུ་རེ་རེ་ལ་རྣམ་འདྲེན་ཁ་ཤས་རེ་ཡོང་གི་ར། ཨོ་ཡ། ཁྲུ་ལྔ་ཟེར་བ། ཕར་ཚུར་རིང་ཐུང་ཟེར་གོ་ར་ད། རིང་ཐུང་དེ་ལ་ཁྲུ་ལྔ། ཡ་ཞེང་ཁ་དེ་ལ་ཁྲུ་གསུམ། ཨོ་དེ་ཟེར་བ། ད་དེ་འདི་ཕལ་ཆེར་འབྲིང་ཚད་ལ་ཡིན་གྱི་རེད་བ། འདི་གཅིག་པ་འདི་རེད་ད། བྱིན་གྱིས་བརླབ་ཏུ་རུང་བ་དག་གི་ཚོ་ས་རེད་ལྔ་དག་གོ། ཆུང་ངུ་དག་གི་ནི་སྙིང་ག་ལས་ཁྲུ་ཕྱེད་ཕྱེད་རེའོ་ས་རེད། ཁྲུ་ཟེར་དུས་ད་ཐེངས་འདི་ག་ལ་ཁྲུ་ཕྱེད་ཕྱེད་ཕར་དཔེ་ཞིག་ཟེར་བ་རེད། མར་ཆུང་རུ་བཏང་ཟེར་བ་རེད། ཐེངས་གཅིག་དཔེར་ན་ཁྲུ་ལྔ་ལྔ་བྱས་པ་གི་དེ་ལ་བཞི་དང་ནི་ཁྲུ་ཕྱེད་ཀ། འོ་ན་ཁྲུ་གསུམ་དགོས་ས་དེ་ལ་གཉིས་དང་ཕྱེད་ཀ་ག་འདྲ་ཁྲུ་ཕྱེད་ཀ་ཕྱེད་ཀ་ཕར་ཕྲི་ཟེར་བས་ཕྲི་ཞེས་ཟེར་བས་ཕྲི་བའོ། འབྲིང་རྣམས་ཀྱི་ཚད་ནི་བར་མའོ་ཟེར་ཏེ། ད་དེའི་བར་རུ་དེ་དཔེར་ན་འབྲིང་དེ་ཡིན་ན་ད་ཅིག་ག་ཚོད་དགོས་ད། འོ། འབྲིང་གི་དཔེར་ན་ཁྲུ་གསུམ་དགོས་པ་དེ་ལ། ཁྲུ་ཕྱེད་ཀ་རང་ཕྲི་རྒྱུ་མེད་རེད། ད་ཅིག་ཆུང་བ་དེ་ལ་ཁྲུ་དེ་གང་ལ་ཕྱེད་ཀ་ཅིག་ཕྲི་དགོས་འདུག་འོ་འདི་ལ་ད་ཕྱེད་ཀ་མན་ཙམ་ཅིག་ཕྲི་དགོས་འདུག་འབྲིང་དེ་ལ། འབྲིང་སྐོར་གསུམ་དེ་ལ། ཨོ་དེ་འདྲ་ཅིག་རེད་བ། ཕྱེད་ཀ་ཏག་ཏག་ཕྲི་བ་ཡིན་ན་ཆུང་ཚད་ཀྱི་དེ་རེད་འགྲོ་གི་རེད་བ། ནི་ཁྲུ་གསུམ་ཁྲུ་གསུམ་ཏག་ཏག་བྱས་ན་ཆེ་ཚད་ཀྱི་དེ་རེད་འགྲོ་གི་རེད་བ། ད་གང་ལྟར་འདི་བར་རུ་དེ་ཁྲུ་ཕྱེད་ཀ་མན་ཙམ་ཅིག་ཕྲི་དགོས་ཀྱི་རེད། འབྲིང་རྣམས་ཀྱི་ཚད་ནི་བར་མའོ་ཟེར། བར་མ་ཟེར་ག་རེ་བར་མ་ཟེར། ད་ཅི་ཆེ་ཚད་ལ་ཡ་ཁྲུ་གསུམ་ཟེར་ས་དེ་ལ་ཆུང་ཚད་ལ་ད་ཅི་དེའི་འོག་ལ་ཁྲུ་ཕྱེད་ཀ་ཕྲི་བ་རེད་བ། ཨོ་ཁྲུ་ཕྱེད་ཀ་ཙམ་མ་ཕྲི་བ་བྱས་ས་ཁྲུ་གསུམ་རང་མེད་པ་བྱས། ཨོ་དེའི་བར་རུ་དེ་ལ། ཨོ་ད་དེ་འདྲ་ཅིག་འབྲིང་ཚད། ཁ་ནུ་དཔེར་ན་ད་ཁྲུ་གཅིག་ལ་ཡ་དུམ་བུ་གསུམ་དགོས་པ་ཡིན་ན་དུམ་བུ་གཅིག་གི་ཚོད་ཅིག་ཕྲི། ནི་དུམ་བུ་གཉིས་ཚོད་ཅིག་བཏང་མིན་ན་དེ་བར་མ་རེད་གི་རེད་བ། ཨོ་ད་དེ་འདྲ་ཅིག་ཟིན་བ། ནི་བར་མའོ། ཐང་སྐུ་ནི་དོ་དང་ལྔ་ཡང་ཡིན་ཟེར་དོ། ཐང་སྐུ་ཟེར་ན་ཤམ་ཐབས་དེ་རེད་བ། འོ་ཤམ་ཐབས་དེ་ནི་ག་ས་དོ་ལྔ་དང་མ་རེད། དོ་དང་ལྔ་ཡིན་ཟེར། ཁྲུ་དོ་དེ་ག་བ་རེད། ཡར་མར་དེ། ཡར་མར་ཞེང་ཁ་དེ་ལ་དོ། ཕར་ནི་ཁྲུ་ལྔ། དེ་རེད་འདུག་ལྔ་ཡང་ཡིན་ནོ། དོ་དང་བཞི་ཡང་ཡིན་ནོ། ད་དེ་གཟུགས་པོ་དེ་ཆེ་ཆུང་ལྟ་གི་མི་རེད་ཡ། དེ་དེ་འདྲ་མིན་འགྲོ། མིག་ཁོ་རང་གཟུགས་པོ་ཁ་ཤས་དེ་འདྲ་ཡོད་རོ། ཕར་གཟུགས་པོ་སྦོམ་པོ་ཡིན་མཁན་ཡང་ཐུང་ཐུང་ཡིན་མཁན་ཡོད་རོ། དེ་འདྲ་ཡི་ཁྱད་པར་ཡིན་གྱི་རེད་བ། གཟུགས་པོ་སྦོམ་པོ་ཡིན་མཁན་ནི་གཟུགས་པོ་ཐུང་ཐུང་ཡིན་མཁན་དེ་ནི་ཕར་ཞེང་ཁ་ཆེ་ཙམ་དགོས་རོ། ཞེང་ཁ་ཆེ་ཙམ་རེད་དེ་དགོས་རོ། རྫབ་དེ་ཐུང་ཙམ་ན་འགྲིག་གི་ཡོད་རོ། གཟུགས་པོ་རིང་པོ་ཡིན་མཁན་གྱི་ཡང་དེ་སྐམ་པོ་རབ་དེ་འདྲ་ཡིན་ན་མར་རྫབ་རིང་ཙམ་བྱས་པ་ཕར་ཞེང་ཁ་ཆུང་ན་འགྲིག་ཡོད་རོ། དེ་འདྲའི་འོ་ཙི་ཡིན་གྱི་རེད། འོ་ཡ། དོ་ཡང་ཡིན་ནོ། འཁོར་གསུམ་ཁེབས་པ་ཉིད་ཡན་ཆད་ཀྱང་ངོ་། ད་འཁོར་གསུམ་ཁེབས་པ་ཡན་ཆད་དེ་ཚེ་དེ་ནི་གོས་རིང་འགྲོ་མ་རེད། རེད་བ། དེ་ནི་ག་རེ་ཟེར་ད། ཁྲུ་ཡི་དོན་ནི་ལུས་ཀྱི་ཆ་བདུན་ལ་གཉིས་སོ་ཟེར་འདུག་ད་ནི་ཁྲུ་གི་ཚད་དེ་ག་འདྲས་འཇལ་དགོས་ཟེར་ན། ལུས་ཀྱི་ཆ་བདུན་ལ་དཔེར་ན་འདི་ནམ་རྒྱུན་དེ་ལ་ཚེམ་རྒྱག་གི་དེ་འདྲས་འཇལ་གི་འདུག་ང་ཚོ་དཔེ་མི་གི་རྐང་མཐིལ་ནས་སྤྱི་གཙུག་བར་དུ་སྐུད་པ་བཅད་དེ། སྐུད་པ་གཅིག་དེ། སྐུད་པ་དེ་དུམ་བུ་བདུན་ལ་བགོ། དུམ་བུ་བདུན་ལ་བགོ་ནས་ད་དེའི་དུམ་བུ་གཉིས་དེ་ལ་ཁྲུ་གང་བརྩི་གི་ཡོད་ས་རེད། དེ་འདྲ་ཅིག་ཚད་ན་མ་གཏོགས་ཅིག་ང་ཚོ་ལག་པར་ཚད་ན་འགྲིག་ཡོད་མ་རེད་བ། ལག་པ་ཁ་ཤས་མི་ཁ་ཤས་ལག་པ་ཐུང་ཐུང་གཟུགས་པོ་རིང་པོ་ཡོང་གི་རེད། གཟུགས་པོ་ཐུང་ཐུང་ལག་པ་རིང་པོ་ཡོད་རེད། དེ་འདྲ་ཚད་བྱས་ན་ཡག་པོ་ཆགས་ཀྱི་མ་རེད་བ། ད་སོ་སོའི་ལུས་ལ་ཚད་ཚད་ལུས་ལ་ཡ་སྐུད་པ་སྦྱར་ད། དེ་སྐུད་པ་དེ་དུམ་བུ་བདུན་ལ་བགོ། དུམ་བུ་བདུན་ལ་བགོས་པའི་དུམ་བུ་གཉིས་ལ་ཁྲུ་གཅིག་བརྩི་གི་ཡོད་རེད་ད། དེ་འདི་འདུག་ཁྲུ་ཡི་དོན་ནི་ལུས་ཀྱི་ཆ་བདུན་ལ་གཉིས་སོ་ཟེར་ན། སྤྱིར་བཏང་ང་ཚོའི་ཁྲིམས་རེད་ད་རིག་རེད་བ། རེད་དེ་དེ་ད་ལྟའི་འདི་དེ་འདྲ་བྱས་ན་འགྲིག་གི་མེད་རེད། ག་རེ་ཟེར་ན་ཁ་ཤས་ལག་པ་རིང་པོ་ཡོང་གི་གཟུགས་པོ་ཐུང་ཐུང་ཡོང་གི་རེད། ཁ་ཤས་གཟུགས་པོ་ཐུང་ཐུང་ལག་པ་རིང་པོ་ཡོང་གི་ཡོད་རེད་བ། དེ་བྱས་བྱས་ན་འདི་རེད་གཏན་འཁེལ་གི་མ་རེད། ད་གཟུགས་པོར་འཇལ་ཞིང་ཏག་ཏག་ཆགས་ཡོད་རེད། སོ་སོ་གཟུགས་པོ་ཐུང་ཐུང་ཡིན་ན་ལ་ཐུང་ཐུང་དེ་ཆ་བདུན་ལ་བགོ་རྒྱུ་ཡོད་རེད་བ། ཨོ་ཡ། གཟུགས་པོ་རིང་པོ་ཡིན་ན་ཆ་བདུན་ལ་བགོ་རྒྱུ་ཡོད་རེད་བ། ཨོ་དེ་འདྲ་ཅིག་འཇལ་གི་འདུག་སྟེ། སྐུད་པ་ཅིག་རྒྱབ་ལ་རྐང་མཐིལ་ནས་ཅིག་འདེད་པ་དེ་བྱས་ནས་ཁོ་ཚོ་ཅིག་བཀུག་འདུག་ད་དེ་འདི་ཡིན་ཟེར་བ། དེ་དུམ་བུ་བདུན་ལ་ད། ཨ་ནི་དུམ་བུ་བདུན་ཡིན་ན་ལ་གཉིས་ལ་ཡང་ཁྲུ་གཅིག་བརྩི། ད་དེ་འདྲ་བརྩི་འོང་དུས་དེ་ནི། ད་དཔེར་ན། ད་དེ་འདྲ་ཅིག་དུམ་བུ་གཉིས་གཉིས་བྱས་པ་ཅིག་ད་ལྔ་བཏང་དགོས་ཡ་རེད་བ། ད་དེ་བཞི་བཏང་དགོས་ཡ་རེད་བ། དེ་འདྲ་ཆགས་འོང་ཨ། གང་ལྟར་ཁྲུ་དེ་དེ་ལ་བརྩིས་སོང་། ཁྲུ་དེ་ང་ཚོས་འདི་ག་རང་བརྩིས་མ་སོང་། འདི་ལ་ཁྲུ་དེ་ལ་དེ་ཟེར་བ་ལུས་ཁྲུ་ཟེར་བ་ལུས་ཁྲུ། ལུས་ཁྲུ། ལུས་ལ་ཡ་སོ་སོའི་ལུས། ཁྲུ་དེ་ལ་ལུས་ཁྲུ་དང་རྡུལ་ཁྲུ་ཟེར་གཉིས་ཡོད་རེད་བ། རྡུལ་ཁྲུ། རྡུལ་གྱི་ཁྲུ། རྡུལ་ཁྲུ་ཟེར་དེ་མི་དཔེར་ན་རྡུལ་གཅིག་ཆུང་ཆུང་གཅིག་གཅིག་གཅིག་བདུན་ལ་ལྕགས་རྡུལ་གཅིག་ཆུ་རྡུལ་གཅིག་ཟེར་ལྟར་ཡར་ཡར་བརྩིས་ནས་ནི་དེ་བརྩི་ཡ་བརྗོད་པ། སོར་མོ་བདུན་ལ་ཤིག་ཤིག་བདུན་ལ་ནས་འབྲུ་གཅིག་ནས་འབྲུ་བདུན་ལ་སོར་གཅིག་སོར་མོ་20་ཙམ་པ་ལ་ནི་ཁྲུ་གཅིག་མ་རེད་མཐོ་གཅིག་ནི་སོར་མོ་20་ག་ཚོད་རེད་གོ། སོར་མོ་24། རྩ་བཞི་ལ་ཁྲུ་གང་རེད། ཨོ་དེ་འདྲའི་རྩི་སྟངས་ཆགས་འདུག་ཨོ་དེ་ལ་རྡུལ་ཁྲུ་ཟེར་གི་རེད། ད་འདི་ད་ལྟའི་ཆོས་གོས་དེ་ཚད་དེ་ལུས་ཁྲུ་བརྩི་དགོས་ད། ཡ་ད་གང་རེད་ཟེར་སོང་ག་ཁྲུ་ཡི་དོན་ནི། ཨོ་ལུས་ཀྱི་གཟུགས་པོ་རིང་ཐུང་ག་ཚོད་ཡིན་ན་དེ་ལ་ཆ་དུམ་བུ་བདུན་ཡིན་གོ། དུམ་བུ་བདུན་ཡིན་གོ་ནས་དུམ་བུ་གཉིས་ལ་ཡ་ནི་ཁྲུ་གཅིག་བརྩི། ད་དེ་འདྲ་བྱས་ནས་ནི་ཤམ་ཐབས་ལ་ཁྲུ་གསུམ་བཏང་དགོས་ཡིན་ན་འདྲ། དེ་ནི་ཁྲུ་ག་ཚོད་བཏང་དགོས་ཡིན་ན་འདྲ། ཨོ་དེ་འདྲ་ཞིག་བརྩི་རྒྱུ་རེད་འདུག་མི་གཡོགས་ན་རེས་འགའ་དཔུང་བཅད་བྱའོ་ཟེར། ད་མི་གཡོགས་ན་ཟེར་དེ་དེ་གི་ཚུལ་གཟུགས་པོ་ཁེབས་ཀྱི་མི་འདུག་ན། རེད་བ། ད་ལྟ་མཇལ་ཞག་དེ་གི་གཟུགས་པོ་ཁེབས་ཐུབ་ཀྱི་མི་འདུག་ན་ནི་རེས་འགའ་དཔུང་བཅད་དེ་བཏང་དགོས་རེད་ཟེར། རེས་འགའ་དཔུང་བཅད་ཟེར་ནམ་རྒྱུན་ང་ཚོས་ཤམ་ཐབས་གྲྭ་མེད་ས་བཅད་འདུག་ཤམ་ཐབས་རྒྱབ་ཅིག་ཤམ་ཐབས་ཡོངས་རྫོགས་ལ་གྲྭ་མི་འདུག་བ། ཨོ་གྲྭ་མེད་མཁན་དེ་རེས་འགའ་དཔུང་བཅད་ཟེར་མཁན་དེ་རེད། ཤམ་ཐབས་ལྟེ་བ་དེ་གྲྭ་ཡོད་ས་དེ་རེད། ཁྱེད་ཚོས་འདི་འདང་གི་མི་འདུག་ན་དེ་རེས་འགའ་དཔུང་བཅད་ཟེར་མཁན་དེར་ཟེར་ཡོད་དེ། ནམ་རྒྱུན་དེ་ཤམ་ཐབས་གྲྭ་མེད་མཁན་ཟེར་དེ་ང་ཚོས་བྱས་ཙང་གྲྭ་ཡོད་མཁན་དེ་གཅིག་པོ་གིས་ང་ཚོ་གཟུགས་པོ་ཡག་པོ་འདུག་གི་མེད་ཡིན་པ་ར། ད་ད་དུང་བོད་ཟེར་ཚོའི་ནམ་གྲང་མོ་ཟེར་དེ་ཡག་པོ་འདུག་གི་མེད་ར། ཨོ་དེ་མ་འདུག་ས་ད་དེ་ག་འདི་གནོན་པས་དེ་རྒྱབ་པ་རེད། དེ་རེས་འགའ་དཔུང་བཅད་ཟེར་བ་རེད། ཨ་ཁོ་ཟེར། དངོས་གནས་བྱས་ན་དེ་ཚོ་དཔེ་ཚོ་མཉམ་དུ་ཚེམ་བུ་རྒྱག་རྒྱུ་མེད་པའི་སྐད་ཆ་རེད་དེ། རེས་འགའ་དཔུང་བཅད་དེ་ང་ཚོས་ན་ཅིག་མཐེབ་ཀྱུ་འདྲ་པོ་དེ་འདྲ་རྒྱབ། གྲོ་གར་འདྲ་པོ་དེ་འདྲ་རྒྱབ། ཁ་ཤས་དེ་འདྲ་གྲོ་གར་རྒྱབ་ནས་སྐུད་པ་གི་ཚུལ་འདི་བ་རྒྱག་ཡ་འདྲ་དེ་ཚོ་དཔེ་རང་ཚེམ་བུ་རྒྱག་ཡིན་འགྲིག་མེད་པའི་སོང་ཞིག་འདུག་ཁ་ཤས་ཀྱིས་དེ་འདྲ་རྒྱག་གི་འདུག་དེ་མཐེབ་ཀྱུ་རྒྱག་གི་འདུག་མཐེབ་ཀྱུ་རྒྱབ། ཁ་ཤས་དེར་ཆ་རུ་རྒྱག་གི་དེ་འདྲ་ཡོད་རེད། ཆ་རུ་ཆུང་ཆུང་དེ་རེད། བྱས་ཙང་ཆ་འདོད་ཐམས་ཅད་ཤ་འདོད་ཁོ་རང་ཚད་དེ་བྱས་ན་ད་གཟུགས་པོ་དཔེ་ཡག་པོ་ཅིག་བཟུང་མ་ཐུབ་ཡོང་གི་རེད་བ། ཨ་དེ་བཟུང་མ་ཐུབ་ད་དེར་སྣོན་པས། སྣོན་པས་དེ་ར་ག་སྤོང་བྱེད་ཟེར་གི་བཏང་ཤོག་ད་རེད། མ་གཡོགས་ན། མ་གཡོགས་ན་ཟེར་དུས་ཤ་འདོད་དེ་གཟུགས་པོ་ཡག་པོ་གཡོགས་མ་ཐུབ་ནག་པོ་མ་འདུམ་ན་ཟེར་བ་རེད། ཨོ་མ་གཡོགས་ན་རེས་འགའ་སྤོང་བྱེད་བྱའོ། ད་རེད་སོང་། མ་རེད་མ་རེད། འདི་ཤ་འདོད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 ་རེད་མ། ཆུ་བོ་ར་ག་སྤོང་བྱེད་བཏང་གི་ཁ་ཡོད། ཐང་གུ་ཐང་གུ་ཐང་གུ། ཨོ་ཡེ། ཟླ་བའི་སྤང་བ་རྣམ་པར་འཇོག་པའོ། ཟླ་འཇོག་རྣམ་བཅད་ཀྱི་སྐབས་ལ་བཤད་པའི་ནི་ཟླ་འཇོག་གི་དེ་བཤད་ཚར་རེད་ས་རེད། དེ་ནི། ག་འདྲ། དེ་དངོས་གནས་བྱས་ན་ཚང་མ་ཆོག་མ་རེད། དངོས་གནས་བྱས་ན་ཁོ་པས་གཅིག་ཅན་གང་འདིར་ཡར་ལེན་ཡ་ཨ་ཡིན་ས་འདུག་འབར་མའི་ཆོས་གོས་ལ་ཅི་མ་མཐུན་བཞག་མེད་རེད་ས་འདུག་ཤ་འདོད་དེ་ཚོ། ཁོ་གང་ལྟར་གོས་གྲ་ཞིག་གྲུབ་པ་ཟེར་བ་དེ་ཚོ་དཀྲུག་ར་དཀྲུག་ར་ཚོས་ཐོས་པའི་སྐད་ཆ་རེད་བ། ང་ཚོ་དེ་གཅིག་ཅན་གང་ཆོས་གོས་ཡིན་ན་སྣམ་སྦྱར་འདི་ཚོ་གང་མ་ལྷེབ་ལྷེབ་མང་པོ་འདུག་མ་གཏོགས་དངོས་གནས་བྱས་ན་ཁོ་རང་ཁ་ཐུག་ཁ་ཐུག་ཐུག་ཟེར་མི་འདུག་ག་ཚོད་དེ་ཐོན་སོང་ཨ། འདི་གསར་པ་ཡིན་ན་ཉི་ཟ་དང་གཅིག་གོ་ས་སོང་ད་ཆ། ད་གང་ལྟར་སྣམ་སྦྱར་དང་ཆོས་གོས་དེ་ནི་གང་ལྟར་མ་ག་དྷ་ཡི་གི་ནི་ཞིང་ཁ་ག་འདྲ་ནས་དེ་ན་ཡི་ཚན་ཤོད་ཟིན་སངས་རྒྱས་དེ་གསུང་བར་ཟེར་བ། མ་ག་དྷ་ཡི་ཞེས་ཟེར་མི་གི་རྡོ་རྗེ་དེ་མ་ལྟ་ཞིག་ཞིང་ཁ་དེ་ཚོ་པས་གཅིག་གཅིག་གཅིག་བར་མ་དེ་འདྲ་མཐུད་དེ་འདྲ་ཞིག་འདུག་ད་དེ་འདྲ་བ་ཞིག་ཟེར་ཡོད་ཟེར་བ། མ་ག་དྷ་ཡི་ཞིང་ཁ་གཅིག་གང་གཅིག་བྱ་རྩ་མི་འདུག་མང་མང་གཅིག་མཐུད་འདུག་ནས། འདི་མཚོ་ཊཱིཀ་ཡིན་ན་གཅིག་གི་ནང་ལའང་སངས་རྒྱས་ཀྱི་དཔེར་ན་སྣམ་སྦྱར་འདི་འདྲའི་ཚེམ་ཞིག་ཟེར་ནས་དངོས་སུ་གསུངས་ཡོད་མ་རེད། ཀུན་དགའ་བོ་ཡིན་ན་གཅིག་གི་སྣམ་སྦྱར་དེ་འདྲའི་ཚེམ་ནས་སངས་རྒྱས་ལ་བསྟན་དུས་འོ་ད་སངས་རྒྱས་ཀྱིས་དེ་འགྲིག་ཤག་ཟེར་ནས་ང་ཚོས་མ་གསུངས་ན་རྗེས་སུ་གནང་བའི་བཀའ་ཡིན་ཟེར་དེ་འདྲ་ཞིག་འདུག་བསམ་གྱི་ད། མཚོ་ཊཱིཀ་ནང་ཚུད་པ་རེད། ཀུན་དགའ་བོ་གིས་ད་མ་ག་དྷ་ཡི་ཞིང་ཁ་ནང་བཞིན་སྣམ་སྦྱར་ཚེམ། ཨེ་ནི་སངས་རྒྱས་ལ་ངས་འདི་འདྲའི་གོས་ཨ་ལས་དང་པོ་སངས་རྒྱས་གསུང་ཡ་དེ་གོས་གྲ་ཞིག་གྲུབ་པ་ཚེམ་ཞིག་གསུངས་པ་རེད་བ། དེ་ཚང་ད་གྲ་ཞིག་གྲུབ་པ་ག་འདྲ་ཚེམ་དགོས་ཟེར་བ་འདྲ་བྱས་ནས་མ་ག་དྷ་ཡི་ཞིང་ཁ་ནང་བཞིན་པ། དེ་འདྲ་མ་ཅིག་ལྷེབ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 ་དེ་འདྲ་ཡོང་གི། ཚེམ་ནས་ནི་སངས་རྒྱས་ལ་སྤྱན་འབུལ་ཞུས་སོ། སངས་རྒྱས་ཀྱིས་དེ་འགྲིག་ཤག་ཟེར་ནས་ཨོ་དེ་རྗེས་སུ་གནང་བ་ཡིན། ཨོ་དེ་མཚོ་ཊཱིཀ་ནང་དེ་འདྲ་ཞིག་འདུག་བ། དེ་ཚོ་ཡིན་ན་མི་ཅིག་ཡ་རྩ་དགོས་ཀྱི་ཨ་ཡོད་མེད། ད་རེད་སོང་ང་ཚོ་ར་ག་སྤོང་བྱེད་དེ་རེད་སོང་ད། ད་ཟླ་བའི་སྤང་བ་རྣམ་པར་འཇོག་པའོ་ཟེར་ད་རྣམ་བཅད་སྐབས་ནས་བཤད་པའི་གི་ཟླ་འཇོག་དེ་བྱས། དེ་བས་དམན་པ་ནི་ཆུང་བ་དང་འདྲ་སྟེ་ཉེས་བྱས་སུ་འགྱུར་བ་ཉིད་དོ། ད་དེ་ཡིན་པ་རེད་ད། སྣམ་སྦྱར་དེ་ད་ཅིག་གི་ཚད་བཤད་སོང་ཨ། སྣམ་སྦྱར་དེ་ཚོ་ཚད་བཤད་སོང་ད་དེ་འདྲ་ཚད་མ་ལོངས་པའི་དེ་འདྲ་ཚེམ་པ་ཡིན་ན་ནི་ཉེས་བྱས་ཅིག་གི་ཞུ་བ་རེད། དེ་བས་དམན་པ་ནི། ཆུང་བ་དང་འདྲ་སྟེ་ཉེས་བྱས་སུ་འགྱུར་བ་ཉིད་དོ། འཁོར་གྱི་ཕྱིས་མི་ཁེབས་པ་རེ་བ་མེད་པ་ཉིད་དོ། དེ་ཡིན་པས་རོ། འཁོར་གྱི་ཕྱིས་རེ་བ་མེད་པ་ཉིད་དོ་ཟེར་ཏེ་ད་དེ་མི་འགྲོ། ཁ་སྐོང་གི་རེ་བ་མེད་པ་ཆགས་སོང་ན་ཡང་ཁོ་ཟླ་འཇོག་གི་གོས་རིགས་མ་རེད། ཟླ་འཇོག་གོས་རིགས་ལྡོག་འགྲོ་གི་རེད། ཟླ་འཇོག་གི་གོས་ལ་ཡང་ཁ་སྐོང་གི་རེ་བ་བཅས་ཏེ་ནི་ཞག་30་ནང་ཉར་དགོས་རེད་བ། ཨོ་ཁ་ཕྱི་ཁ་ཙི་རག་ནས་ད་རེ་བ་མེད་པ་བྱས་སོང་ན་ད་ཟླ་འཇོག་གི་གོས་རིགས་ལྡོག་འགྲོ་རེད། འོ་དེ་ཡིན་པར་འཁོར་གྱི་ཕྱིས་མི་ཁེབས་པ། དེ་དེ་ཡིན་ས་མ་རེད། འོ་རེད་དེ་འཁོར་གྱི་ཕྱིས་ཟེར་དེར་ང་ཚོ་འཁོར་གསུམ་མ་ཁེབས་པ། ཁྲུ་གང་ཡན་ཆད་ནས་འཁོར་གསུམ་མ་ཁེབས་པའི་བར་དེ་དེ་རེད་བ། ད་ཟླ་འཇོག་གོས་རེད་བ། ཨ་རེད་ཟླ་འཇོག་གོས་ཟེར་གི་དེ། ཁྲུ་གང་ཡན་ཆད་ནས་འཁོར་གསུམ་མ་ཁེབས་ཚུན་ཆད་རེད་བ། དེ་ལ་ཁ་སྐོང་གི་རེ་བ་བྱེད་དགོས་རེད་བ། འོ། ཁེབས་པ་ནི། དེ་ནི། རེ་བ་མེད་སོང་ན། སྤང་བ་གཅིག་མ་རེད་ཟེར་བ་ཉིད་དོ། རུང་བ་མ་ཡིན་པ་ཡང་ངོ་ཟེར་འདུག་རུང་བ་ཡང་མ་ཡིན་པ་ཡང་ངོ་ཟེར་དེ་གི་གར་སྟེང་དེ་ཡང་། དེ་ཟེར་འདུག་རས་བལ་ལས་བྱས་པ་སོགས་ཆོས་གོས་ཀྱི་རྒྱུ་རུང་བ་མིན་པ་ཡང་ཁ་བཀང་བ་ལ་རེ་བ་མེད་པ་ཉིད་དོ། རས་བལ་ལས་བྱས་པ་སོགས་ཆོས་གོས་ཀྱི་རྒྱུ་རུང་བ་མིན་པ་ཡང་ཁ་བཀང་བ་ལ་རེ་བ་མེད་པ་ཉིད་དོ་ཟེར་འདི་དེ་རེད་བཞག་དཔེར་ན། ད་ལྟ་གི་ཁ་བཀང་ས་དེ་ང་ཚོ་ད་རས་འདྲ་པོ་ཅིག་ཡིན་པ་བྱས། ད་དེ་སྒང་ལ་ཁ་བཀང་ཡ་ཁ་སྐོང་གི་རེ་བ་དེ་ང་ཚོ་འདྲ་པོ་སྣམ་བུ་འདྲ་པོ་ཅིག་བྱུང་སོང་ན་བསམ་པ་དེ་འདྲ་བྱས་ན་ཡང་གོས་རིགས་ལྡོག་པ་ཡིན། ཨ་རེ་རུང་བ་མ་ཡིན་པ་ཟེར་ཏེ། ཁོ་གཉིས་ཁ་སྐོང་དེ་ལ་རིགས་མཐུན་པ་དགོས་ཟེར་སོང་། རིགས་མཐུན་པ་དང་ཁ་དོག་མཐུན་པ་དགོས་ཟེར་སོང་། ཁ་དོག་མཐུན་པ་དེ་ལ་ད་དཀར་པོ་དེ་ཁ་དོག་གང་ག་དང་མཐུན་དགོས་རེད་ཟེར་སོང་། གཞན་སྔོན་པོ་མ་རྩ་ཁོ་རང་སྔོན་པོ་ཡིན་ན་དེའི་ཁ་སྐོང་དེ་སྔོན་པོ་ཅིག་རེ་བ་དགོས་རེད་ཟེར་སོང་། ད་དེ་ནང་བཞིན་གྱི་ད་ལྟ་འདི་གོས་ཁོ་རང་གི་རྒྱུ་དེ། ཁ་སོག་གི་གོས་དེ་རས་འདྲ་པོ་ཡིན་པ་བྱས། ཁ་སྐོང་དེ་སྣམ་བུ་འདྲ་པོ་ཅིག་རེ་བ་བྱེད་དུ་ཡིན་ན་འོ་དེ་དེ་བརྡ་སྦྱོར་གོས་མ་རེད། འོ་རས་ཡིན་ན་ཁོ་སྣོན་པའི་རས་དེ་དང་འདྲ་བ་ཞིག་ཚང་དགོས་རེད་ད། དེ་ད་རྒྱུ་ཆ་ཡར་ལོ་འདྲ་དེ་ཡོད་སྲིད་ཀྱི་རེད་མ་གཏོགས།